དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲོས་པ་ཅི་ཡང་སྟོང་། སྒྱུ་འཕྲུལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་ཡང་སྙིང་ཅན། བདག་གཞན་གཉིས་སྣང་མཚན་མ་དག་ཀྱང་ཐུགས་རྗེས་མཚན་མ་སྤངས་ཏེ་བཞུགས། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། སྤྱན་རས་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟའི་བྲག་རི་རྨང་ནས་འཇོམས། ཕྲིན་ལས་དཔག་བསམ་བུདྡྷ་མའི་སྐལ་བཟང་ཚ་གདུང་མ་ལུས་སེལ། ཟབ་ལམ་མངའ་བདག་མར་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱུང་ཆོས་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བའི་དགའ་སྦྱོར་དགེ་སློང་འཚོ་བྱེད་ཅེས་བྱ་བ། རྒྱལ་བས་ལུང་བསྟན་སྙིགས་མའི་དུས་འདིར་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཡིས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཚད་མེད་ཐུགས་རྗེའི་རྒྱུན་གྱི་འཕྲིན་ལས་ཀྱིས། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ས་གསུམ་རྒྱས་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་གྱུར་མཚུངས་མེད་ས་བཅུའི་མགོན། དྲན་པས་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སེམས་མཆོག་རང་བཞིན་རབ་ལ་གནས། མི་འདའ་ར་དག་ལྷ་ཆེན་གནོད་སྦྱིན། གདེངས་ཀའི་རྣ་བའི་འོད་ཀྱིས་མུན་པ་སེལ་མཛད་ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་རྣམས་དཔལ་གྱི་རི་ཞེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར། ཐུབ་པའི་གསུང་ཉིད་གསན་ནས་འདིར་བཞུགས་ཤིག། ལྷ་དང་ཀླུ་དང་ལྷ་མིན་མི་དབང་གི་དབང་པོ་དང་། རྒྱལ་སྲིད་ལ་སོགས་ཆོས་ཀྱི་ཚོགས་ལ་གསལ་བར་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཞལ་གྱི་དམ་པའི་ཆོས་ཉིད་གསན་ནས་འདིར་བཞུགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དོན་དང་ལྡན་པའི་ཆོས་ཀྱི་ཆར་འབེབས་གསན་པར་འདོད་པ་ཐམས་ཅད་འདིར་བཞུགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲོང་རྡལ་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྟན་ཏེ། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་གི་ཡུན་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས། སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི་སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱིས་བསྩལ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས། སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུའི་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས། དང་པོ་སོང་སྟེ་གཉིས་པ་རེད། གཉིས་པ་ལ་སྟོན་པའི་བྱུང་ཚུལ། བསྟན་པའི་རྣམ་གཞག། ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས། གསུམ་པ་ཁྱད་པར་ཅན་གྱི་སྤྱི་དོན་བཤད་པའི་སྐབས་དེ་རེད། དེ་ལ་སྦྱོར་རྒྱུད་རྟེན་གྱི་གང་ཟག་བཤད་པ། ཐབས་རྒྱུད་ལམ་གྱི་རིམ་པ་བཤད་པ། འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པ་གསུམ་ཡོད་པ་ལས། དང་པོ་སོང་སྟེ་གཉིས་པ། གཉིས་པ་ལ་ཐུན་མོང་བའི་ལམ་རིམ་བཤད་པ་དང་། རྡོ་རྗེ་ཐེག་པའི་ལམ་རིམ་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་རྡོ་རྗེ་ཐེག་པའི་ལམ་རིམ་བཤད་པའི་སྐབས་དེ་རེད། དེ་ལ། སློབ་མའི་ཐེག་པ་ལ་རིམ་གྱིས་འཇུག་ཚུལ་བཤད་པ་དང་། སྔགས་ཀྱི་ལམ་རིམ་དངོས་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་སྔགས་ཀྱི་ལམ་རིམ་དངོས་བཤད་པའི་སྐབས་དེ་རེད། དེ་ལའང་། རྒྱུད་སྡེ་འོག་མའི་ལམ་རིམ་བསྡུས་ཏེ་བསྟན་པ་དང་། བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་རེད། གཉིས་པ་ལ་སྨིན་བྱེད་ཀྱི་ལམ་དང་གྲོལ་བྱེད་ཀྱི་ལམ་རྣམ་པ་གཉིས་ཡོད་པ་ལས། དང་པོ་སྨིན་བྱེད་ཀྱི་ལམ་བཤད་པའི་སྐབས་དེ་རེད། དེ་ལ་སྨིན་བྱེད་ཀྱི་སྔོན་དུ་བྱ་བའི་རིམ་པ་བཤད་པ། སྨིན་བྱེད་དབང་གི་ཆོ་གའི་རྣམ་དབྱེ་བཤད་པ། རྗེས་སུ་དམ་ཚིག་ཏུ་སྡོམ་པ་བསྲུང་ཚུལ་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་ལྟར་གསུམ་པ་རྗེས་སུ་དམ་ཚིག་ཏུ་སྡོམ་པ་བསྲུང་ཚུལ་བཤད་པའི་སྐབས་དེ་རེད། དེ་ལ་དམ་ཚིག་ཏུ་སྡོམ་པའི་རྣམ་དབྱེ་བཤད་པ་དང་། དེ་ཇི་ལྟར་བསྲུང་ཚུལ། ཉམས་ལེན་སར་གཅོད་པའི་ཐབས་ཏེ་རྣམ་པ་གསུམ་ཡོད་པ་ལས། ད་དམ་ཚིག་ཏུ་སྡོམ་པའི་རྣམ་དབྱེ་བཤད་པའི་སྐབས་དེ་རེད། དམ་ཚིག་ཏུ་སྡོམ་པའི་རྣམ་དབྱེ་བཤད་པ་དེ་ལ། ད་ཐུན་མོང་བའི་དམ་ཚིག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། སྨོན་འཇུག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་བསླབ་བྱ་ལ་སོགས་པ་དེ་ཚོ་ཐམས་ཅད་དང་། ཐུན་མོང་མ་ཡིན་པ་སྔགས་ཀྱི་དམ་ཚིག་དེ་ལ། དེ་ནས་རིགས་ལྔ་གི་སྡོམ་པ། དེ་ནས་རྩ་ལྟུང་14། སྦོམ་པོ་8ལ་སོགས་པ་བཤད་པ་ཡོད་པ་ལས། ད་ཁ་སང་གོང་དུ་དེ་ནས་རིགས་ལྔ་གི་སྡོམ་པ་དང་། དེ་ནས་དེ་ནང་བཞིན་ཅན་གྱི་ད་རྩ་བའི་ལྟུང་བ་14། ད་སྔགས་བླ་མེད་ཀྱི་རྩ་ལྟུང་14དང་བཅས་པ་ཁ་སང་གོང་དུ་ཞུས་གྲུབ་པ་ཡིན་ས་རེད། ད་དེ་རིང་འདི་ནས་དེ་ནས་ད་སྦོམ་པོ་8བཤད་པའི་སྐབས་དེ་རེད། ད་སྦོམ་པོ་དེ་ལ་དེ་ནས་སྤྱིར་བཏང་ད་ཡོངས་གྲགས་ཀྱི་བཤད་སྟངས་ཟེར་དགོས་རེད་བ། ད་ཡོངས་གྲགས་ཀྱི་བཤད་སྟངས་དེ་ལ་དེ་ནས་སྦོམ་པོ་8ཟེར་ནས་བཤད་ཀྱི་ཡོད་རེད། ད་དེ་མ་ཡིན་པ་ཡང་བསྐྱར་དེ་ནས་དེ་གི་ཐོག་ལ། དེ་ནས་གསུམ་བསྣན་དེ་ནས་དེ་ནས་སྦོམ་པོ་11ཟེར་དེ་ནས་ད་དེ་འདྲ་ཟེར་ནས་བཤད་པ་ཡང་དེ་རུ་ཟེར་ནས་ཡོད་རེད། ད་དེ་གི་བཤད་སྲོལ་གཉིས་ཀ་དེ་འདི་ནས་ཚུར་དྲངས་རྒྱུ་དེ་དྲངས་འདུག་ད་དང་པོ་དེ་འདི་ནས་མ་ད་སྦོམ་པོ་8དེ་བཤད་པའི་སྐབས་དེ་རེད། ད་སྦོམ་པོ་8བཤད་ཡོང་དུས་དེ་ལ་དང་པོ། ཡན་ལག་ནི་ཟེར། ད་ཡན་ལག་ཟེར་དུས་ད་རྩ་བའི་ལྟུང་བ་དང་ནི་ཡན་ལག་གི་ལྟུང་བ་ཟེར་གྱི་ཡོད་རེད་བ། ད་དེ་གི་ནང་གི་རྩ་བའི་ལྟུང་བ་ཁ་སང་གོང་དུ་14ཟེར་ནས་བཤད་ཡོད་རེད་བ། ད་དེ་གི་ཡན་ལག་གི་ལྟུང་བ་ཟེར། ད་ཡན་ལག་གི་ལྟུང་བ་དེ་ལ་ཀླུ་སྒྲུབ་ཀྱིས། ད་དེ་མགོན་པོ་ཀླུ་སྒྲུབ་ཀྱི་མཛད་བཟང་གི་ད་ལྟ་བསྟན་འགྱུར་གྱི་ནང་ན་བཞུགས་བསྡད་ཡོད་རེད། རྡོ་རྗེ་ཐེག་པའི་སྦོམ་པོའི་ལྟུང་བ་ཟེར་གྱི་ཅིག་ཡོད་རེད། དེ་གི་ཚིག་དེ་རེད། འདི་ནི་ད་ཚིག་ཁ་ཤས་ཅིག་མ་གཏོགས་མི་འདུག་སྟེ། ཁོ་བསྟན་འགྱུར་རང་གི་ནང་ན་དེ་འདྲ་ཅིག་མ་གཏོགས་མི་འདུག་འདི་ད་ཆག་ལོ་ཆོས་ཀྱི་དཔལ་གྱིས་བསྒྱུར་བཞག་པ་དེ་འདྲ་གི་ཚིག་ཉུང་ཉུང་ཅིག་འདུག་ད་གཞན་དག་ཐམས་ཅད་ཀྱི་འདི་གི་རྩ་བ་ཟེར་ནས་བཤད་གི་འདུག་བ། དེ་རེད། ཤེས་རབ་སྟོབས་ཀྱིས་ལེན་པ་དང་། དེ་ཡི་བདུད་རྩི་སྟོབས་ཀྱིས་ལེན། སྣོད་མིན་ལ་ནི་མི་གསང་དང་། ཚོགས་ཀྱི་ནང་དུ་རྩོད་པ་དང་། དད་ལྡན་གཞན་ལ་གཞན་ཆོས་སྟོན་དང་། ཉན་ཐོས་ནང་དུ་ཞག་བདུན་གནས། རྫུན་གྱིས་རྣམ་འཇོམས་ང་རྒྱལ་སེལ། འདི་ནི་སྦོམ་པོའི་ལྟུང་བ། མ་རེད། དད་པ་མེད་ལ་ཆོས་བསྟན་པ། འདི་ནི་སྦོམ་པོའི་ལྟུང་བ་ཞེས་ཟེར་དེ་ནི་ད་དེ་ནི་བརྒྱད་ཡོད་རེད། ད་དེ་རེད། ད་དེའི་ནང་ནས་དང་པོ། ཤེས་རབ་སྟོབས་ཀྱིས་ལེན་པ་དང་། དེ་ཡི་བདུད་རྩི་སྟོབས་ཀྱིས་ལེན་ཟེར། ད་ཤེས་རབ་སྟོབས་ཀྱིས་ལེན་པ་ཟེར་འདི་ཤེས་རབ་ཟེར་གྱི་དེ་ཕྱག་རྒྱ་ལ་གོ་ལ་རེད་ད། ཡིན་ལས་ཀྱི་ཕྱག་རྒྱ་ད། ད་སྦོམ་པོ་བརྒྱད་ཀྱི་ནང་གི་དང་པོ་དེ་ག་རེ་རེད་ཟེར་དུས་དེ་ལ་ད་ཕྱག་རྒྱ། དེ་ནས་ལེན་པ་ཟེར་རེད། ད་ཕྱག་རྒྱ་རང་སྟོབས་ཀྱིས་ལེན་པ་ཟེར་རེད། ཤེས་རབ་སྟོབས་ཀྱིས་ལེན་པ་ཟེར་ན། ཕྱག་རྒྱ་རང་སྟོབས་ཀྱིས་ལེན་པ་ཟེར་གྱི་དེ་གི་དོན་དག་དེ་ག་རེ་རེད་ཟེར་དུས་དེ་ལ་ད། གཞུང་ནས་བཤད་པའི་མཚན་ཉིད་དང་མི་ལྡན་པའི་རིག་མ་དེ་ལ། རིག་མ་ཟེར་རེད། ད་གཞུང་ནས་བཤད་པའི་མཚན་ཉིད་དང་མི་ལྡན་པའི་རིག་མ་ཟེར་དུས་ད་སྤྱིར་བཏང་གི་དེ་ནས་བུད་མེད་རང་གི་ངོས་ནས་དེ་ནས་ཚང་དགོས་རྒྱུ་གི་ད། ད་ར་དེ་ཆ་རྐྱེན་མང་པོ་ཅིག་བཤད་ཡོད་རེད་བ། དེ་མ་ཟད་ལས་ཀྱི་ཆེས་གནད་འགག་ཆེ་ཤོས་ག་རེ་རེད་ཟེར་ན་ད། དབང་མ་ཐོབ་པ་གི་དེ་ནས་ཕྱག་རྒྱ་དང་། ཡང་ན་དེ་ནས་དབང་ཐོབ་ན་ཡང་དམ་ཚིག་དང་མི་ལྡན་པ་ལྟ་བུ་དང་། ཡང་ན་དེ་ནས་གསང་བ་མི་ཐུབ་པ་དང་། དེ་ནས་སྔགས་པ་བདག་ཉིད་ལ་མི་དད་པ་ལ་སོགས་པ་དེ་སོགས་བཤད་ཡོད་རེད། དེ་ལ་སོགས་པ་གི་དེ་ནས་མཚན་ཉིད་དང་མི་ལྡན་པའི་གི་རིག་མ་དེ། དེ་ནས་རང་སྟོབས་ཀྱིས་ལེན་པ་ཟེར་རེད་ད། རྒྱུད་ནས་བཤད་པ་ལ་སོགས་པ་དེ་སོགས་ཐམས་ཅད་ལ་མི་ལྟོས་པ་དེ་ནས་རང་སྟོབས་ཀྱི་སྒོ་ནས་དེ་རུ་སོང་ནས་ད་ཕྱག་རྒྱ་བསྟེན་པ། འོ་དེ་དེ་ནས་འདི་གི་སྦོམ་པོ་ལྟུང་བ་བརྒྱད་ཀྱི་ནང་གི་དང་པོ་དེ་རེད། ཤེས་རབ་སྟོབས་ཀྱིས་ལེན་པ་དང་ཟེར། དེ་ཡི་བདུད་རྩི་སྟོབས་ཀྱིས་ལེན་ཟེར་དུས་ད། དེ་ཡི་ཟེར་རྒྱུ་ད་འདི་གི་དེ་སྒྲ་སྙོག་ས་དེ་གོང་གི་དེ་ནས་མཚན་ཉིད་དང་མི་ལྡན་པའི་རིག་མ་དེ་ལ་གོ་དགོས་ཡོད། མཚན་ཉིད་མི་ལྡན་པའི་རིག་མ་དེ་གི་བདུད་རྩི་ཟེར་ད་དེ་གི་ད་སྤྱིར་བཏང་གི་དེ་བདུད་རྩི་ཟེར་ན་ད་དེ་ནི་ཁམས་དཀར་དམར་ལ་དེ་འདྲ་ཟེར་ན་གོ་གི་ཡོད་རེད་བ། ད་དེ་ཟེར་དུས་དེ་ལ་ད་དཔེར་ན་གི་བདུད་རྩི་རིལ་བུ་ཟེར་བ་དང་དེ་ནང་བཞིན་ཅན་གི་དེ་ནི་ད་གསང་དབང་བསྐུར་བ་ལ་སོགས་པ་དེ་སོགས་ཀྱི་སྐབས་སུ་དེ་ནི་ད་བདུད་རྩི་ལེན་དགོས་ཀྱི་ཡོད་རེད་བ། ད་དེ་འདྲ་ཟེར་དུས་དེ་འདྲ་གི་བདུད་རྩི་དེ། དེ་ཡི་བདུད་རྩི་སྟོབས་ཀྱིས་ལེན་ཟེར་དུས་ད་དེ་ལྟ་བུ་གི་མཚན་ཉིད་དང་མི་ལྡན་པ་གི་རིག་མ་དེ་ཡིས། དེ་ནི་ཁམས་དེ་དེ་ནི་ག་ཟེར་དགོས་རེད་ཅིག་རིལ་བུ་བཏང་ནས་དེ་ནི་བསང་རྫས་ལ་སོགས་པ་གི་དོན་དུ་ཁམས་ལེན་ད་རང་སྟོབས་ཀྱིས་ལེན་པ་ཟེར་རེད་ད། རང་སྟོབས་ཀྱིས་ལེན་པ་ཟེར་དུས་ད་དེ་ཡང་ད་ལྟ་གོང་དུ་བཤད་རྒྱུ་དེ་དང་གཅིག་པ་རེད། ད་རྒྱུད་ནས་བཤད་པའི་མཚན་ཉིད་དང་མི་ལྡན་པའི་ཕྱག་རྒྱ་ལས་དེ་ནི་ད་བདུད་རྩི་རང་སྟོབས་ཀྱིས་ལེན་པ་ཟེར། ད་དེ་མཚན་ཉིད་དང་མི་ལྡན་པ་གི་རིག་མ་གི་བདུད་རྩི་ལེན་མི་ཉན་པ་ད་དེ་གསུང་གི་ཡོད་རེད་ད། དེ་རེད་ཟེར། ད་དེ་ཁམས་དམར་ཆ་ལ་སོགས་པ་དེ་འདྲ་ཟེར་ནས་ལེན་གི་ཡོད་རེད་བ། ད་བདུད་རྩི་རིལ་བུ་ལ་སོགས་པ་དེ་ཚོ་ཐམས་ཅད་ཟེར་དུས་ཡང་ན་དེ་ནི་ད་བདུད་རྩི་རིལ་བུ་ལས་བྱེད་ལ་ད་ངེས་པར་ཅན་དུ་དེ་ནི་འདི་དགོས་ཀྱི་ཡོད་རེད། ད་བུད་མེད་ཀྱི་དམར་ཆ་དགོས་ཀྱི་ཡོད་རེད། སྣོད་མིན་ལ་ནི་མི་གསང་དང་ཟེར་རེད། ད་དེ་གསུམ་པ་དེ་སྦོམ་པོའི་ལྟུང་བ་གསུམ་པ་དེ་སྣོད་མིན་ལ་མི་གསང་བ་ཟེར། སྣོད་མིན་ལ་མི་གསང་བ་ཟེར་དུས་ད་སྣོད་མིན་ག་རེ་རེད་ཟེར་དུས་དེ་ལ་ད་གསང་སྔགས་ཀྱི་དེ་ནི་ད་དབང་མ་ཐོབ་པ་དང་དེ་ནི་དབང་ཐོབ་ཀྱང་དམ་ཚིག་དང་མི་ལྡན་པ་དང་ཡང་ན་དེ་ནི་གསང་སྔགས་ལ་དེ་ནི་མི་དད་པ་གི་གང་ཟག་དེ་ཚོ་དེ་ལ་གོ་དགོས་ཡོད་རེད། སྣོད་མིན་ལ། མི་གསང་དང་ཟེར་དུས་ད་གསང་བར་མི་བྱེད་པ་ཟེར། ད་འདི་མི་གསང་རྒྱུ་དེ་གསང་སྔགས་ཀྱི་དེ་ནི་དམ་ཚིག་གི་རྫས། དམ་ཚིག་གི་རྟེན། དེ་སོགས་དེ་གོ་དགོས་འདུག་ད་གོང་དུ་ངེད་ཀྱི་འདི། སྣོད་མིན་ལ་གསང་བ་བསྒྲགས་པ་དེ་རྩ་ལྟུང་གི་ནང་དུ་བཤད་ཚར་རེད། ད་དེ་དབང་དང་དམ་ཚིག་ལ་སོགས་པ་མེད་པ་གསང་སྔགས་ལ་མི་དད་པ་སྐྱེ་བའི་གང་ཟག་དེ་ལ་དེ་ནི་གསང་བ་བསྒྲགས་བཞག་པ་ཡིན་ན་རྩ་ལྟུང་ཡིན་ཟེར། འདི་ནི་སྣོད་མིན་ལ་མི་གསང་བ་ཟེར་གྱི་འདི། སྣོད་མིན་གྱི་དེ་ནི་གང་ཟག་དེ་ལ། ད་དཔེར་ན་དེ་ནི་གསང་སྔགས་ཀྱི་བྲིས་སྐུ་དང་གླེགས་བམ་དང་། དེ་ནི་བདུད་རྩི་དང་དེ་ནི་དེ་ནང་བཞིན་ཅན་གྱི་ཅིག་རྡོར་དྲིལ་ལ་སོགས་པ་དེ་ཚོ་ཐམས་ཅད་ལ་གོ་གི་ཡོད་རེད། ད་འདི། དེ་སོགས་ཐམས་ཅད་མི་གསང་བ་དང་ཟེར། དེ་ངེས་པ་ཅན་དུ་གསང་དགོས་ཟེར། བྲིས་སྐུ་ཟེར་དུས་ད་དེ་གསང་སྔགས་ཀྱི་དཔེར་ན་གི་བླ་མེད་ཀྱི་ལྷ་ལྟ་བུ་དེ་སོགས་ཐམས་ཅད་ནང་ག་ཅི་ར་དེ་ནི་གང་བྱུང་མང་བྱུང་དེ་གཏོང་རུང་གི་ཡོད་མ་རེད། དེ་ཡིན་དུས་ད་ལྟ་གི་འདི་བླ་མ་ཐམས་ཅད་ཀྱི་དེ་ནི་ས་གཞི་ཁ་ཤས་ཀྱི་བླ་མ་ཁ་ཤས་ཀྱི་ས་གཞི་ལ་ག་རེ་འདུག་ཟེར་ན་དེ་ནི་གསང་སྔགས་བླ་མེད་ཀྱི་དེ་ནི་སྤྱིར་བཏང་གི་ད་ས་སྤྱོད་ཀྱི་ལྷ་དེ་སོགས་འདྲ་ཡིན་ན་ཅིག་དྲག་རྒྱུ་འདྲ་དེ་འདྲ་ཟེར་གི་འདུག་ས་སྤྱོད་ཀྱི་ལྷ་དེ་སོགས་འདྲ་ཡིན་ན་བླ་མེད་ཀྱི་ལྷ་དེ་སོགས་འདྲ་ཁ་ཅིག་ར་དེ་ནི་ཁ་སྦྱོར་གྱི་ལྷ་རྐྱང་རྐྱང་རེད་དུ་ཡོད་རེད་བ་ད། དེ་སོགས་ཀྱི་དེ་ནི་གཞན་ལ་མ་དད་པ་སྐྱེ་བ་ལ་སོགས་པ་དེ་འདྲ་གི་དེ་ནི་ཉེས་པ་ཉེན་ཁ་ཆེ་གི་ཡོད་རེད། བླ་མེད་ཀྱི་ལྷ་དེ་ཚོ། དེ་ཡིན་དུས་དེ་ནི་ཐང་ག་ཡིན་ན་ཡང་ནམ་རྒྱུན་དུ་རོགས་ཟེར་ནས་ད་མི་མང་པོ་འགྲོ་འདུག་ས་གི་ཡོད་ཟེར་མི་འདྲ་དེ་འདྲ་གི་ཁང་པ་ནང་ན་དེ་ནི་བླ་མེད་ཀྱི་ཐང་ག་དེ་འདྲ་ཡོད་པ་ཡིན་ན་དེ་ནམ་རྒྱུན་ཞལ་ཁེབས་དུ་རོགས་ཟེར་ནས་མར་འགེབས་ཡོད་ཀྱི་རྫས་གསུངས་ནས་འདྲ་འདྲ། དེ་ནས་དེ་ནང་བཞིན་ཅན་གྱི་དཀྱིལ་འཁོར་བློས་བསླངས་འདྲ་ཡིན་ན་དེ་ནས་ད་དེ་གི་བླ་མེད་ཀྱི་དེ་ནས་དཀྱིལ་འཁོར་གྱི་དེ་ནས་བློས་བསླངས་ནང་ན་འཇིག་ས་འོ་ལ་ཅིག་དེ་འདྲ་འདྲ་ཡིན་ན་དེ་ནས་ནང་ན་དབང་མ་ཐོབ་པ་གི་གང་ཟག་དེ་རོགས་སོང་ན་འཇིག་མི་བཅུག་རྒྱུ་མཛད་སོང་ན་འདྲ་དེ་འདྲ་གི་ས་ལེན་འདུག་བ་ད་ལྟ་ཡོད་གི་ཡོད་རེད། དེ་སྤྱིར་བཏང་ནང་ན་དེ་ནས་བླ་མེད་ཀྱི་ལྷ་དེ་སོང་འདྲ་མེད་ན་ས་ནས་སྤྱིར་བཏང་ད་གཞལ་ཡས་ཁང་བློས་བསླངས་རྐྱང་བ་འདྲ་ཡིན་ན་ཡང་ཅིག་བལྟས་ས་དེ་རོགས་སོང་ན་མ་བསྡད་པ་སྐྱེ་རྒྱུ་གི་ཉེན་ཁ་དེ་འདྲ་དྲག་གི་ཡོད་རེད་བ། ད་གཙོ་ཆེ་ཤོས་དེ་ད་རང་གི་སྒྱུ་འཕྲུལ་གྱི་རྩ་བ་མཛད་སོང་ན་འདྲ་དེ་ནས་ཤ་ལྔ་བདུད་རྩི་ལྔ་མཛད་སོང་ན་འདྲ་སོགས་ཐམས་ཅད་ལ་དད་པ་སྐྱེ་གི་ཡོད་དད་ལོག་སྐྱེ་གི་ཡོད་རེད། ད་དེང་སང་འདྲ་ཡིན་ན་དེ་འདྲ་རེད་འདུག་བ། དེ་འདྲའི་གི་རིགས་དེ་ལ་དེ་ནས་གསན་དགོས་ཀྱི་ཡོད་རེད་གསུངས་རེད། ག་རེ་གསན་དགོས་ཀྱི་ཡོད་རེད་ཟེར་དུས་དེ་ལ་ད་རྡོར་དྲིལ་དང་གླེགས་བམ་དང་། དེ་ནས་དེ་ནང་བཞིན་ཅན་གྱི་རྒྱན་དྲུག་དང་ནི་དེ་ནས་བསང་རྫས་དང་། དེ་ནས་རྡོར་དྲིལ་ལ་སོགས་པ་དེ་སོགས་ཐམས་ཅད་དེ་གསན་དགོས་གསུངས་ན་དེ་བཤད་ཀྱི་ཡོད་རེད། གསན་རྒྱུ་དེ་དེ་སོགས་གསན་དགོས་གསུངས་རེད། ད་དེང་སང་རང་ཁ་ཅིག་ར་དེ་ནས་ཚང་མ་དེ་དྲ་ཐོག་ལ་དྲངས་ཚར་ལེ་རེད་ད། ཚང་མ་དྲ་ཐོག་ལ་དྲངས་ཚར། དྲ་ཐོག་ནས་ཅིག་ལམ་སང་ཉོ་དགོས་ན་བླ་མེད་ཀྱི་ལྷ་སུ་འདྲ་རིགས་ཀྱི་ད་ཉོ་དགོས་ན་ལམ་སང་དེ་རུ་ཟེར་ན་ད་ཉོ་དགོས་ཉིན་ནི་དེང་སང་རྒྱ་མདོ་སོགས་ཐམས་ཅད་ཀྱི་ཁ་ལ་དེ་ནས་དཔལ་ནང་གི་ཀྱེ་རྡོ་རྗེ་ཅིག་ཉོ་དགོས་ཡོད་ན་རྒྱ་མདོ་གི་ཁ་ལ་གཡང་འགྲོ་དང་ནི་དེ་ནས་ཤི་ཅིང་གང་ཟེར་ཅིག་རྒྱག་གི་ཉིན་ནི་ཚང་མ་དེ་དེ་ནས་ཕར་ཡོང་གི་འདུག་བ། དེ་ནས་ཁོ་ག་རེ་དགོས་དགོས་དེ་དེ་རུ་ཟེར་ནས་ཕར་ཡོང་གི་ཡོད་རེད་ད། དེ་ནང་བཞིན་ཅན་གྱི་བླ་མེད་ཀྱི་ནང་གི་དུས་འཁོར། ད་དུས་འཁོར་གྱི་དེ་ནས་མཐོ་ས་ཅིག་མེད་རྒྱུ་ཟེར་ནས་བཤད་གི་ཡོད་རེད་བ། ད་གཉིས་མེད་དུས་ཀྱི་འཁོར་ལོ་ཟེར་དེ་ནས་ད་ང་ཚོ་གསར་བརྒྱུད་ཀྱི་བླ་མ་ཡོངས་སུ་རྫོགས་པ་ས་དགེ་བཀའ་རྙིང་ཡོངས་རྫོགས་ཀྱི་ད་དེ་གཉིས་མེད་དུས་ཀྱི་འཁོར་ལོ་གི་མཐོ་ས་ཅིག་མེད་རྒྱུ་བཤད་གི་ཡོད་རེད། ད་ཡིན་ན་རྒྱ་མདོ་གི་ཁ་ལ་འགྲོ་དང་ནི་དེ་ནས་ཧྲི་ལན་ཅིང་གང་ཟེར་གི་འདུག་བ། ཁིར་མ་རེད་དེ་རུ་ཟེར་ནས་རྒྱག་གི་ཡིན་ན་ལམ་སང་དེ་རུ་ཟེར་ན་དུས་འཁོར་གྱི་སྐུ་ཡོངས་རྫོགས་དེ་ཕར་ཡོང་གི་ཡོད་རེད། ཐང་ག་དགོས་ན་ཐང་ག་ཡོང་གི་ཡོད་རེད། པར་དགོས་ན་པར་དགོས། ག་རེ་དགོས་དགོས་དེ་དེ་རུ་ཟེར་ནས་ཕར་ཡོང་གི་འདུག་བ། ད་དེ་མ་ཡིན་པ་གི་དེ་ནས་ཐོད་པ་མཛད་སོང་ནས་འདྲ་ལས། དེ་ནང་བཞིན་ཅན་གྱི་མི་རྐང་མཛད་སོང་ནས་འདྲ་ལས། ད་ཞིང་པགས་མཛད་སོང་ནས་འདྲ་དེ་འདྲ་ཅི་དགོས་དགོས་དེ་རུ་ཟེར་ནས་ཕར་ཡོང་གི་འདུག་བ། ད་དེ་ཚོ་ཐམས་ཅད་དེ་འདྲ་ངོ་མི་ཟེར་ན་དེ་རུ་ཟེར་ནས་གསན་དགོས་རྒྱུ་ཡིན་ས་རེད། ད་དེ་གང་བྱུང་མང་བྱུང་དེ་རུ་ཟེར་ནས་འདྲ་རྒྱུ་ཅི་ཡིན་དགོས་ས་མ་རེད། དེ་ནོ་མིན་ལ་ནི་མི་གསན་དང་ཟེར་གྱི་འདི་གི་དེ་ནས་མི་གསན་གསན་རྒྱུ་དེ་ག་རེ་གསན་དགོས་རེད་ཟེར་དུས་དེ་ལ་ད་བྲིས་སྐུ་དང་གླེགས་བམ་དང་རྒྱན་དྲུག་དང་རྡོར་དྲིལ་ལ་སོགས་པ་གསན་དགོས་ཟེར་ཡོད་རེད། དེ་གསན་དགོས་ཟེར་དེ་ད་བྲིས་སྐུ་ཟེར་ན་ད་ལྟ་དེ་ཚོ་རེད་བ། ད་དེ་ཚོ་ཐམས་ཅད་དེ་དྲ་ཐོག་ལ་དེ་རུ་སོང་ནས་ད་ཅི་དགོས་དགོས་དྲངས་ཚར་རེད། དེ་ཚེ་རིང་མ་སྔོན་མ་འདྲ་ཁ་ཅིག་ར་དཔེར་ན་གྲྭ་བ་འདྲ་ཁ་ཅིག་ར་ཅིག་སྤྱིར་བཏང་ནས་དེ་ནས་སྔོན་འགྲོ་ཡག་ཡག་ལས་འདྲ་ཡང་ཁ་ཅིག་ར་དེ་ནས་སྔོན་འགྲོ་དང་བླ་སྒྲུབ་དེ་ཚོ་ཡག་ཚར་ལེ་ཡིན་ན་དེ་ནས་འདི་གཏོང་གི་མ་རེད། སྔོན་མ་འདྲ་ཡིན་ན་འདི་ད་ཅིག་ཆོས་དྲུག་གི་རྩ་དཔེ་མཛད་སོང་ནས་འདྲ་ན་འཁྲུལ་འཁོར་གྱི་དཔེ་རིས་མཛད་སོང་ནས་འདྲ་དེ་ཚོ་ཐམས་ཅད་གཏོང་གི་མ་རེད། ཡིན་གཅིག་མིན་གཉིས་དེ་ནས་ཕ་དེ་གི་ཕག་མོ་དང་བདེ་མཆོག་ལྟ་བུ་ཡི་དམ་གྱི་བསྙེན་པ་བཞག་དགོས་ཀྱི་ཡོད་རེད་བ། ད། དེ་འདྲ་གི་ཡི་དམ་གྱི་བསྙེན་པ་བཞག་དེ་ནས་དེ་ཚར་དེ་གཞི་ནས་དེ་ནས་ཆོས་དྲུག་གི་ད་རྩ་དང་ནི་དེ་ནས་འཁྲུལ་འཁོར་གྱི་དཔེ་རིས་དེ་ཚོ་དེ་འདྲ་ཟེར་ནས་བཏིང་གི་འདུག་བ། སྔོན་མ་ད་ས་གཞི་དེ་འདྲ་ཡོད་རེད། དེང་སང་ད་དེ་ནས་དེ་འཚོལ་གི་ཡོད་མ་རེད་ད། ཡོ་ག་ཟེར་གི་འདུག་བ། ད་རྒྱ་གར་གི་ཡོ་ག་ཟེར་དེ་ནི་དེ་ལུས་སྦྱོང་གི་འདུག་བ། དེ་གྲས་ལ་འགྲོ་ཚར་རེད་ད། དེ་གྲས་ལ་འགྲོ་ཚར་དེ་ནས་ཁ་ཤས་དེ་གི་དེ་ནས་ད་ནཱ་རོ་གི་དེ་ནས་འཁྲུལ་འཁོར། ནུ་གུ་གི་འཁྲུལ་འཁོར། མི་གཡོ་བ་གི་འཁྲུལ་འཁོར་ཟེར་ད་ཁོའི་འཁྲུལ་འཁོར་མང་པོ་ཅིག་ཤེས། ད་དེ་ཚོ་གི་ལུས་སྦྱོང་དེ་ཟེར་དུས་དེ་ལ་འདི་འདྲ་དགོས་རེད་ཟེར་དེ་ནས་ད་ནཱ་རོ་གི་འདི་འདྲ་ཟེར་རེད། ནུ་གུ་གི་འདི་འདྲ་ཟེར། གློག་བརྙན་ལས་གློག་བརྙན་ལས་ལ་མ་ཚད་རེད་གི་དྲ་ཐོག་ལ་བཞག་དྲ་ཐོག་ལ་བཞག་དེ་དེ་ཚོ་ཐམས་ཅད་འགྲེལ་བཤད་རྒྱག་དེ་འདྲ་དེ་འདྲ་ཟེར་ནས་འགྲོ་འདུག་གི་ཡོད་རེད། དེང་སང་ད། དེ་ཚོ་དེ་ངོ་མ་ཟེར་ན་ད་འདི་རེད། དེ་གསང་སྔགས་ཀྱི་ཁ་བྱང་གོང་དུ་སྣོད་མིན་ལ་གསང་བ་བསྒྲགས་པ་གི་རྩ་ལྟུང་འབྱུང་གི་ཡོད་རེད། འདིའི་སྐབས་ཀྱི་དེ་ནི་སྦོམ་པོའི་ལྟུང་བ་འབྱུང་གི་ཡོད་རེད། དེ་ཚོ་དེ་ཆོག་གི་ཡོད་མ་རེད་དེ། ད་ཡིན་ན་ཡང་དེ་ནི་ད་ང་ཚོས་ཅིག་མི་དེ་འདྲའི་གི་རིགས་དེ་ལ་ཆོག་གི་མ་རེད་ཟེར་དེ་ནི་ཐད་ཀར་ཅིག་ཆད་པ་འདྲ་རྒྱག་མི་ཅིག་དབང་ཆ་ཅན་འདྲ་མེད་ན་དེ་ནི་ཉུང་ནུ་གི་མི་དེ་འདྲ་མ་རེད་བ། ཁོ་ད་ལས་འབྲས་དང་དམ་ཚིག་ཟེར་གྱི་དང་ན་དེ་ནི་ཆོས་ཀྱི་འགྲོ་སྟངས་ཟེར་གྱི་དེ་ཚོ་ཐམས་ཅད་རྩ་ར་ནི་མི་བརྩི་མི་རེད་འདུག་བ། དེ་དེ་ནང་བཞིན་ཅན་གྱི་ང་ཚོས་དེང་སང་དེ་ནི་ཅིག་ད་སི་རྒྱ་འདྲ་འདྲ་རྒྱ་མི་འདྲ་འདྲ་དེ་འདྲའི་འབྱོར་བ་ཅན་དེ་ཚོ་ཐམས་ཅད་བཙན་དུས་ཁོ་ཚོ་ཡིན་གཅིག་མིན་གཉིས་དེ་ནི་རྟ་ཡོད་མ་རྟ་ཧྲུའུ་ཡིན་ཐམས་ཅད་སྒོ་ཟིན་ནས་དེ་འདྲ་ཅག་ཉག་རྫོགས་ནས་ཤེས་དགོས་རྒྱ་དེ་ཚོ་མཐོང་ཉག་དྲང་མོ་དགའ་གི་འདུག་བ། དེ་ཟེར་དུས་ཁོ་ཚོ་ལ་ཡིན་གཅིག་མིན་གཉིས་རྫོགས་པ་ཆེན་པོ་ཕྱག་རྒྱ་ཆེན་པོ་ནཱ་རོ་ཆོས་དྲུག་དེ་ཚོ་ཐམས་ཅད་སྒོ་ཟིན་ནས་ཤེས་ཡོང་གི་ཡོད་རེད། དེ་ཚོ་ཐམས་ཅད་ལ་ཐད་ཀར་དེ་ནི་ཅི་དགོས་དགོས་དེ་དེ་ནི་ད་ཁོ་འབྱོར་བ་གི་ངོས་མི་བཟང་། འབྱོར་བ་གི་ངོ་ཕར་བཟང་དགོས་ཡོད་རེད། ཆོས་ཀྱི་འབྱོར་བའི་ངོས་བཟང་དགོས་དེ་དེ་ནི་དེ་ཚོ་ཐམས་ཅད་དེ་གསང་བ་བསྒྲགས་ཀྱི་དེ་དེང་སང་ད་འབྱོར་ཉོ་ཧ་ཅང་ཆེན་པོ་ཟེར་གི་འདུག་རེད་དེ་ཡོད་ས་རེད། ད་དེ་འདྲ་རེད་དུས་དེ་ལ་དེ་ནི་དེ་ལ་བརྟེན་དེ་ནི་ད་དད་ལོག་ཟེར་མ་ཧ་ལས་པ་མང་པོ་ཡོད་རེད། ད་དད་ལོག་ཟེར་དང་དེ་ཚོ་ཐམས་ཅད་གྲངས་ཀ་ཅིག་ར་ཧ་ཅང་ཉེན་ཁ་ཆེན་པོ་རེད་འདུག་ད་ཁོ་ཚོ་དེ་ནི་འདི་ལྟ་བུ་གི་དེ་ནི་གསང་སྔགས་ཀྱི་དེ་ནི་ཆོས་ཟབ་མོ། ད་ངོ་མ་ཟེར་ན་དེ་ནི་ད་ནང་པ་སངས་རྒྱས་པ་གི་ཆོས་ཀྱི་ཆེས་ཟབ་ཤོས་དང་དེ་ནི་ཆོས་ཆེས་ཐེག་པ་མཐོ་ཤོས་དེ་ཚོ་ཐམས་ཅད་ལ་ལོག་ལྟ་སྐྱེ་ཡོང་གི་ཡོད་རེད་བ། དང་ལོག་ལྟ་སྐྱེ་སྐུར་འདེབས་ཟེར་དེ་འདྲ་ཟེར་དེ་ནི་ཁོ་ཚོ་ད་སྐྱེ་བ་ཚེ་རབས་ཐམས་ཅད་ལ་དེ་ནི་ངན་སོང་ནས་མི་ཐར་བ་གི་བྱ་བ་ཅིག་དུ་རུག་ཟེར་ནི་ད་ལས་ཡོང་གི་ཡོད་རེད་ད། དེ་འདྲ་ལས་གི་ཡོད་རེད། ད་དེང་སང་དེ་ཚོ་ཐམས་ཅད་དེ་ཧ་ཅང་དུ་རུག་ཟེར་ནི་ཁྱབ་ཆེན་པོ་རེད་གི་འདུག་དེ་ནི་ད་ང་ཚོ་ད་རེད་གི་འདུག་ཟེར་ན་དེ་ང་ཚོ་སྦྱིན་བདག་ཐམས་ཅད་ལ་ད་དེ་ཅིག་བཀག་འགོག་ཟེར་གྱི་མཛད་སོང་ན་འདྲ་དེ་འདྲ་རེད་གི་མ་རེད་ཟེར་གྱི་བཤད་རྒྱུ་གི་དེ་ནི་ཐོབ་ཐང་དང་ནུས་པ་ཅིག་ཡོད་མ་རེད་བ། ད་མེད་དུས་དེ་ལ་དེ་ནི་རང་རང་སོ་སོ་གི་ངོས་ནས་ཡང་དེ་ཚོ་གི་སྐོར་དེ་ཅིག་འགྲོ་ལུགས་འདྲ་ཅིག་ཤེས་ན་དེ་ནི་ཕན་ཐོགས་ཡོད་རྒྱུ་དེ་འདྲ་ཡིན་ས་རེད། དེ་ནི་ད་དེ་ཡིན་དུས་ད་ཅིག་བླ་མ་རྣམ་པ་གི་ས་གཞི་ལ་ག་རེ་ཡོད་གི་འདུག་ཟེར་ན་ད་རྡོ་རྗེ་དྲིལ་བུ་དེ། གསང་སྔགས་ཀྱི་དེ་ནི་ད་གསང་སྔགས་ཀྱི་དེ་ནི་དམ་ཚིག་གི་རྫས་ཟེར་དགོས་ན་འདྲ་དམ་ཚིག་གི་རྟེན་ཐམས་ཅད་དེ་རྡོར་དྲིལ་རང་ལ་འདུ་གི་རེད། རྡོར་དྲིལ་རང་གི་ནང་ན་ད་རུག་ཟེར་ན་གོ་ཆོད་གི་ཡོད་རེད། རྡོར་དྲིལ་གཉིས་ཀྱི་ནང་ན་འདུ་དེ་ཡོད་རེད། དེ་ཡོང་དུས་དེ་ལ་དེ་ནས་རང་རང་སོ་སོ་གི་ནམ་རྒྱུན་དེ་ནས་གསང་སྔགས་ཀྱི་དབང་ཞུས་དེ་འདྲ་ཟེར་ཚར་དུས། དེ་ནས་རྡོ་རྗེ་དྲིལ་བུ་གཞན་ལ་མི་གཏོང་རྒྱུ་གི་ཆེད་དུ་དེ་ནས་དམ་ཚིག་གི་སྟེང་ལ་རྡོ་རྗེ་དྲིལ་བུ་གཅིག་དེ་རུ་ཟེར་ནས་ད་ཉར་དགོས་ཀྱི་རེད་ཟེར། དེ་ཉར་ན་དེ་ནས་ད་དེ་ཡང་ན་གཞན་ལ་མི་གཏོང་རྒྱུ་དེ་ནས་དམ་ཚིག་མེད་པ་དང་དམ་ཚིག་ཉམས་པ་གང་ཟག་ལ་སོགས་པ་མདོ་སྔགས་འདི་ནི་སྣོད་མིན་ལ་ནི་མི་གསང་དང་ཟེར་འདུག་བ། དེ་ལྟ་བུ་གི་གསང་དགོས་ས་གི་སྣོད་མིན་དེ་ཚོ་ལ་རྐང་བཙུགས་གི་དེ་རུ་ཟེར་ནས་སྐོང་རྒྱུ་གི་ད་རྡོར་དྲིལ་གཅིག་དེ་རུ་ཟེར་ནས་ཉར་བསྡད་ན་ཡག་པོ་ཡོད་རེད་ཟེར། ད་དེ་འདྲའི་གསུངས་མ་ཡང་འདུག་འོ་དེ་ཚོ་ཐམས་ཅད་ཡང་དེ་འདྲ་ཤེས་ན་ཡག་པོ་འདུག་བ། ད་དེ་འདྲ་ཟེར་དགོས་ཟེར། ད་དེ་རྡོར་དྲིལ་གཅིག་དེང་སང་འདྲ་འགའ་ཅི་ར་རྡོར་དྲིལ་འདྲ་ཡིན་ན་ཆེ་ཡ་དགོས་ན་ཆེ་ཡ། ཆུང་ང་དགོས་ན་ཆུང་ང་གཅིག་དགོས་དགོས་འདུག་བ། དེ་ནས་རྡོར་དྲིལ་ཆུང་ཆུང་གཅིག་དེ་རུ་ཟེར་ན་ཉར་བསྡད་ན་རང་རང་སོ་སོ་གི་ད་གསང་སྔགས་ཀྱི་དེ་རུ་ཟེར་བསྡད་ན་དེ་དམ་ཚིག་གི་རྟེན་ཟེར་བསྡད་ན་ད་གཞན་ལ་མི་གཏོང་རྒྱུ་དེ་རུ་ཟེར་ན་ཉར་བསྡད་ན་དེ་ཡག་པོ་ཡོད་ས་རེད་ཟེར། དེ་ནས་ཚོགས་ཀྱི་ནང་དུ་རྩོད་པ་དང་ཟེར། ད་ཚོགས་ཀྱི་ནང་དུ་རྩོད་པ་དང་ཟེར་དུས་ཚོགས་ཀྱི་འཁོར་ལོའི་གི་སྐབས་སུ་རྩོད་པ་ཟེར་བ་ཟེར་ད། ད་འདི་ཚོགས་ཀྱི་འཁོར་ལོ་ཟེར་གྱི་འདི་ལ་ད་ངོ་མ་ཟེར་ན་འདི་ཚོགས་ཀྱི་འཁོར་ལོ་ཟེར་གྱི་འདི་གཅིག་པོ་གི་སྟེང་ནས་ད་ང་ཚོས་ཅིག་ཚོགས་ཀྱི་འཁོར་ལོ་དེ་བསྐོར་བའི་གི་དུས་དང་བསྐོར་བའི་གི་གནས་དང་དེ་ནས་བསྐོར་བའི་གི་དེ་ནས་ཚོགས་འཁོར་བསྐོར་བའི་གི་སློབ་དཔོན་དང་ཚོགས་འཁོར་བསྐོར་ས་བསྐོར་མཁན་གྱི་དེ་ནས་འཁོར་གྱི་སློབ་མ་དང་དེ་ནང་བཞིན་ཅན་གྱི་ཚོགས་ཀྱི་འཁོར་ལོ་གི་རྫས་དང་དེ་ནས་ཚོགས་ཀྱི་འཁོར་ལོ་གི་ཆོ་ག་ད་དེ་ལ་སོགས་པ་དེ་རུ་ཟེར་ན་ཧ་ཅང་དེ་རུ་ཟེར་ན་རྒྱ་ཆེན་པོ་ཡོད་རེད། ད་འདི་ཚོགས་ཀྱི་འཁོར་ལོ་དེ་ཤེས་དགོས་ཀྱི་འདུག་ང་ཚོ་ཡིན་གཅིག་མིན་གཉིས་འདི་ཚོགས་ཀྱི་འཁོར་ལོ་དེ་སོགས་ཀྱི་འགྲོ་སྟངས་དེ་ཡག་པོ་ཅིག་ཤེས་ན། འདི་ཡང་ཅིག་གསང་སྔགས་ཀྱི་ད་དཔེར་ན་ཚོགས་ཀྱི་འཁོར་ལོ་ཟེར་དུས་རབ་གནས་ཟེར་ན་དེ་དགོས་ཀྱི་ཡོད་རེད། བསྙེན་པ་ཟེར་ན་དེ་དགོས་ཀྱི་ཡོད་རེད། སྦྱིན་སྲེག་ཟེར་ན་དེ་དགོས་ཀྱི་ཡོད་རེད། ད་དཔའ་བོ་དཔའ་མོ་ཐམས་ཅད་ཀྱི་དགའ་སྟོན་ཟེར་ན་དེ་དགོས་ཀྱི་ཡོད་རེད། ཚོགས་བསགས་སྒྲིབ་སྦྱང་ཟེར་ན་དེ་དགོས་ཀྱི་ཡོད་རེད། དེ་ཚོགས་ཀྱི་འཁོར་ལོ་འདི་གསང་སྔགས་ཀྱི་དེ་ནི་ཅིག་དམིགས་བསལ་གྱི་དེ་ནི་གསང་སྔགས་ཀྱི་ཟས་སྒོ་ཆེ་ཤོས་ཅིག་དེ་རུ་ཟེར་ནི་རེད་འདུག་བ། དེ་ཡིན་དུས་འདི་ཅིག་ད་ཟུར་དུ་དེ་རུ་ཟེར་ནི་ད་རྗེས་མ་སྦྱང་དགོས་ཀྱི་འདུག་ད་ངས་སྔོན་མ་འདི་གི་སྐོར་ལ་དམིགས་བསལ་གྱི་ཟུར་དུ་དེ་རུ་ཟེར་ནི་མང་པོ་ཚོགས་འཁོར་གྱི་སྐོར་དེ་དེ་རུ་ཟེར་ནི་བལྟས་པ་ཡིན། ད་དེ་ཚོགས་འཁོར་གྱི་སྐོར་ལ་རྒྱ་གར་གྱི་རྒྱ་གཞུང་འདྲ་ཡིན་ན་ཟུར་དུ་དེ་ནི་རྐང་བཙུགས་ཀྱི་དེ་རུ་ཟེར་ནི་ཚོགས་ཀྱི་འཁོར་ལོ་བཤད་པ་འདུག་དེ་ནས་བོད་འདྲ་འགའ་ཅི་ར་དེ་ནས་རྙིང་མ་གི་རྙིང་ཕྱོགས་ཐམས་ཅད་ལ་ད་དམིགས་བསལ་གྱི་དེ་ནས་རྙིང་ལུགས་ཀྱི་ཟེར་དགོས་རོ། ད་རྙིང་རྒྱུད་ཀྱི་ལུགས་ཀྱི་ཚོགས་ཀྱི་འཁོར་ལོའི་རྣམ་བཤད་དེ་འདྲ་འདུག་དེ་ད་གསར་རྒྱུད་ཀྱི་དེ་འདྲ་ཟེར་ཚོགས་ཀྱི་འཁོར་ལོའི་རྣམ་བཤད་འོ་ཁོ་ཨེ་ཡོད་མི་ཤེས། ད་དེ་ངས་མཐོང་མ་སོང་། དེ་ངས་ཟུར་དུ་དེ་རུ་ཟེར་ན་ཚོགས་འཁོར་གྱི་རྣམ་བཤད་ཅིག་བྲིས་ཡོད་དེ། ད་དེ་ཆ་ཚང་དེ་རུ་ཟེར་ན་འབྲི་ཐུབ་ཡོད་མ་རེད། ད་རུང་ཅིག་མ་སྔ་མ་འདྲ་མ་ཕན་དེ་འདྲ་ཟེར་ན་བཞག་ཡོད། ད་རྗེས་མ་དེ་ཚོའི་སྐོར་དེ་ངས་ག་ལེ་ག་ལེ་རྗེས་མ་དེ་འདྲ་ཟེར་ན་ཞུ་ན་ཆོག་འདུག་དེ་རེད། ད་འདི་ཚོགས་ཀྱི་འཁོར་ལོ་ཟེར་གྱི་དེ་ད་ལྟ་ང་ཚོ་གི་ཚོགས་འཁོར་སྐོར་ཡིན་ཟེར་ཅིག་ཚོགས་འདོན་ནོ་ཅིག་འདི་ད་ཚོགས་འཁོར་མཚན་ཉིད་པ་དེ་ཡིན་གྱི་ཡོད་མ་རེད། ཚོགས་ཀྱི་འཁོར་ལོ་མཚན་ཉིད་པ་ལ་དེ་ནས་ད་ཅིག་དཔའ་བོ་དཔའ་མོ་གྲངས་མཉམ་པ་ལ་སོགས་པ་དེ་འདྲ་གི་ཆ་རྐྱེན་མང་པོ་ཅིག་དགོས་ཡོད་རེད། ད་ལྟ་ང་ཚོ་གི་དེ་ནས་ཚོགས་ཀྱི་འཁོར་ལོ་སྐོར་རེད་ཟེར་ད་ཚོགས་འདོན་ནོ་ཅིག་ཡོད་རེད་བ། ད་འདི་འདྲ་ཁ་ཅིག་ར་དེ་ནས་དཔའ་བོ་དགའ་སྟོན་ཟེར། ད་སྐྱེས་པ་མང་སོང་མང་གི་ཡོད་ན་དེ་ནས་དཔའ་བོ་གི་དགའ་སྟོན་དང་བུད་མེད་མང་གི་ཡོད་ན་དཔའ་མོ་གི་དགའ་སྟོན་ཟེར་གི་ཡོད་རེད། དཔའ་བོ་དཔའ་མོའི་དགའ་སྟོན་ཟེར་གི་ཡོད་རེད། ད་དེ་ནས་ཚོགས་ཀྱི་འཁོར་ལོའི་གི་ནང་དུ་དེ་ནས་ད་ག་རེ་དགོས་རེད་ཟེར་དུས་བག་མེད་སམ་ཡོན་ཏན་ལྷག་པ་ང་རྒྱལ་གྱིས་ཀུན་ནས་བསླངས་ཏེ་ཆོས་དང་ཟང་ཟིང་རྩོད་པ་ཟེར་ཡོད་རེད་ད། ད་ཚོགས་འཁོར་བསྐོར་ནས་ཚོགས་ཀྱི་འཁོར་ལོ་བསྐོར་ནོ་དེ་ད་དེ་གི་ནང་དེ་ནས་ད་རང་དོན་རེ་སོ་གཞན་དོན་རེ་ཟེར་རྩོད་པ་རྒྱག་ཆོག་གི་མ་རེད་ཟེར་ད། དེ་ནང་བཞིན་ཅན་གྱི་དེ་ནས་ད་བག་མེད་ཀྱི་སྒོ་ནས་འཇིག་རྟེན་གྱི་ལུགས་ཀྱི་དེ་ནས་ད་ཁྱེད་ཚོ་གུ་རུ་གི་ཅིག་ཟང་ཟིང་གི་ཆེད་དུ་དེ་ནས་རྒྱུ་འབྱོར་བ་ཐོབ་དགོས་ན་ཡང་ན་ཅིག་འབུལ་བ་དེ་ནས་མཚན་སྙན་གྲགས་དེ་སོགས་ཀྱི་དོན་དག་ལ་ཡང་རྩོད་པ་རྒྱག་ཆོག་གི་མ་རེད་ཟེར། དེ་ནང་བཞིན་ཅན་གྱི་ཆོས་ཀྱི་ཆེད་དུ་རྩོད་པ་རྒྱག་དེ་ནས་ང་གི་ལྟ་བ་ཁོ་གི་ལྟ་བ་ང་གི་ལངས་ཕྱོགས་ཁོ་གི་ལངས་ཕྱོགས་ཟེར་དེ་འདྲ་གི་རྩོད་པ་ཡང་རྒྱག་ཆོག་གི་མ་རེད་གསུངས་པ་རེད། དེ་ཡིན་དུས་བག་མེད་སམ་ཡོན་ཏན་ལྷག་པ་ང་རྒྱལ་གྱིས་ཀུན་ནས་བསླངས་པའི་སྒོ་ནས་ཆོས་དང་ཟང་ཟིང་གི་རྩོད་པ་ཟེར་ཆོག་གི་མ་རེད་ཟེར། ད་གལ་སྲིད་དེ་འདྲ་རྩོད་པ་ཟེར་བ་ཡིན་ན་ད་འདི་གསང་སྔགས་ཀྱི་སྦོམ་པོའི་ལྟུང་བ་རེད་ཟེར། དེ་ནས་ད་ནམ་རྒྱུན་ང་གི་ཚོགས་ཀྱི་འཁོར་ལོ་གི་ནང་ལ་ཕན་ཚུན་དུ་ད་དེ་ནས་ཁ་ཤགས་བཅད་རྒྱུ་མཛད་སོང་ནི་འདྲ། དེ་ནས་ཚོགས་ཀྱི་འཁོར་ལོ་གི་དེ་ནས་ད་ར་དེ་དཔེར་ན་ཚོགས་ཀྱི་ཚོགས་རྫས་དེ་ཚོ་ཐམས་ཅད་དེ་གི་འཕེན་ཏེ་རྒྱག་རེས་གཏོགས་རྒྱུ་མཛད་སོང་ནི་འདྲ། དེ་ཚོ་ཐམས་ཅད་དེ་ཧ་ཅང་ཉེས་པ་ཆེན་པོ་ཡིན་གསུངས་འདུག་བ། དེ་འདྲ་རེད། དེ་ཡིན་དུས་དེ་ནས་འདི་གི་ཚོགས་ཀྱི་འཁོར་ལོ་བསྐོར་བའི་གནས་སྐབས་སུ་ད་ངེས་པར་ཅན་དུ་དེ་ནས་དད་པ་དང་དག་སྣང་གི་ཀུན་ནས་བསླངས་ནས་དེ་ནས་བླ་མ་རྡོ་རྗེ་སློབ་དཔོན་དཀྱིལ་འཁོར་གྱི་གཙོ་བོ་ལ་དེ་རུ་ཟེར་ནས་ཡིད་ཆེས་སྐྱེས། དེ་ནས་འཁོར་གྱི་མཆེད་ལྕམ་ཐམས་ཅད་ཚང་མ་དེ་དེ་ནས་དཀྱིལ་འཁོར་གྱི་ལྷ་ཚོགས་ལ་དེ་རུ་ཟེར་ནས་སྐྱེས། དེ་ནས་ད་དེ་ནས་ད་ཅིག་ཚོགས་ཀྱི་རྫས་ཐམས་ཅད་དེ་དེ་ནས་ད་བདེ་བ་ཆེན་པོ་གི་ད་ལོངས་སྤྱོད་ཟེར་དགོས་རེད་བ། དེ་འདྲ་ལ་བྱིན་གྱིས་བརླབས་དེ་ནས་དེ་རུ་ཟེར་ནས་ལོངས་སྤྱོད་དགོས་ཀྱི་ཡོད་རེད། ད་གཙོ་བོ་དེ་དེ་ནས་ད་དཀྱིལ་འཁོར་གྱི་ལྷ་ལ་མཆོད་དགོས་ཀྱི་ཡོད་རེད། དེ་ནང་བཞིན་ཅན་གྱི་རང་གི་དེ་ནས་རང་གི་ལུས་ལ་ལུས་ཐམས་ཅད་དེ་ནས་ཁ་སང་གོང་དུ། དེ་ནས་ད་ཁམས་ཕུང་པོ་ལྔ་རིགས་ལྔ་དང་ཁམས་ལྔ་ཡུལ་ལྔ་ལ་སོགས་པ་ལ་ངོ་སྤྲད་ཀྱི་ཡོད་རེད་བ། དེ་སོགས་ཐམས་ཅད་ལ་དེ་ནས་ད་མཆོད་པ་འབུལ་གྱི་ཡོད་རེད། ད་དེ་ཚོའི་སྐོར་དེ་དེ་འདྲ་དེ་འདྲ་དགོས་རེད་ཟེར། དེ་མ་གཏོགས་དེ་ནས་ད་འདི་གི་ཚོགས་ཀྱི་ནང་དུ་རྩོད་པ་ཟེར་ན་སྦོམ་པོའི་ལྟུང་བ་འབྱུང་བ་རེད་ཟེར། དེ་ཡང་དེ་ནས་སྟན་ཐོག་དེ་གི་སྟེང་དུ་ཞི་ན་ཟེར་རྩོད་པ། ད་ཚོགས་པ་ཚོགས་དེ་ས་དེ་གི་ནང་ལོགས་ལ་རྩོད་པ་དེ་ཕར་ཞི་དེ་ནས་གཉིས་ཀ་དེ་རུ་ཟེར་ན་ད་རྩོད་པ་དེ་དེ་ནས་མེད་པ་གྱུར་སོང་བ་ཡིན་ན་དེ་ནས་ཉེས་བྱས་འབྱུང་ནི་རེད་ཟེར། ད་སྟན་དེ་ལས་འདས་སོང་བ་ཡིན་ན་སྦོམ་པོའི་ལྟུང་བ་འབྱུང་གསུངས་དེ་ནས་དེ་གསུངས་པ་ཡོད། དད་ལྡན་ལ་གཞན་ཆོས་སྟོན་དང་ཟེར། ད་དད་པ་དང་ལྡན་པའི་གང་ཟག་ལ་ཆོས་གཞན་སྟོན་པ་ཟེར། ད་དད་པ་དང་ལྡན་པའི་གང་ཟག་ལ་ཆོས་གཞན་སྟོན་པ་ཟེར་དུས་ད་ གང་ཟག་དེ་ནི་ཆོས་ལ་དད་པ་ཅན་དེ་ནི་ཆོས་དོན་དུ་གཉེར་མཁན་གྱི་གང་ཟག་ཡོད་རེད་བ། དེ་འདྲ་གི་གང་ཟག་དེ་ཉིད་ཀྱིས་ད་ཆོས་དོན་དུ་གཉེར་དེ་ནི་ཆོས་ཅིག་བཤད་རོགས་གྱིས་ཆོས་ཅིག་སྟོན་རོགས་ཟེར་ནས་གསུང་རོགས་གྱིས་ཟེར་དེ་འདྲ་ཞུ་མི་ཅིག་ཡོད་པ་ཡིན་ན། དེ་ནི་ཆོས་ཟེར་ཆེར་བཤད་དུ་འགྱོ་ལེ་ཨ་དེ་ཀྱི་ཨ་ཨོ་ཟེར་ད་གཞན་དག་འདྲ་མི་འདྲ་བཤད་ཡོད་རེད། ཕར་ཁ་བསྒྱུར་དུ་ནི་དེ་ནི་གཞན་དག་གི་དེ་ནི་རྩེད་མོ་ལ་བསྒྱུར་རྒྱུ་མཛད་སོང་ནི་འདྲ་འདྲ། དེ་མིན་ནི་གི་དེ་ནི་གཞན་དག་གི་སྐད་ཆ་ལ་བསྒྱུར་རྒྱུ་མཛད་སོང་ནི་འདྲ་དེ་འདྲ་ཟེར་དུ་ནི་དེ་ནི། ད་དད་པ་དང་ལྡན་པའི་གང་ཟག་དེ་ཉིད་ཀྱི་དོན་གཉེར་དེ་དེ་ནི་འཕྲོ་བརླག་བཏང་རྒྱུ་ཟེར་བ། ད་ཆོས་དོན་དུ་གཉེར་བ་དེ་ནི་དེ་འཕྲོ་བརླག་ཟེར་རྒྱུ་དང་། ཡང་ན་དེ་ནི་དོན་དུ་གཉེར་བའི་གང་ཟག་དེ་ཉིད་གང་དོན་དུ་གཉེར་བའི་ཆོས་དེ་མི་བཤད་དེ་ནི་དེ་ལས་གཞན་པ་ཅིག་གི་དུ་རོགས་ཟེར་ན་ད་ཁོ་བཤད་དེ་ནི་གཞན་གྱི་དེ་ནི་དད་པ་དེ་དུ་རོགས་ཟེར་ན་འཕྲོ་བརླག་བཏང་རྒྱུ་ཟེར་དགོས་རེད་བ། ད་དེ་འདྲ་ཟེར་རྒྱུ་དེ་རེད་ཟེར། དད་ལྡན་ལ་གཞན་ཆོས་སྟོན་དང་ཟེར། ཉན་ཐོས་ནང་དུ་ཞག་བདུན་གནས་ཟེར། ད་ཉན་ཐོས་ནང་དུ་ཞག་བདུན་གནས་ཟེར་དུས་ག་རེ་ཟེར་ཟེར་དུས་དེ་ལ་ད། སྔགས་སུན་འབྱིན་པར་ཟད་པའི་གི་ཉན་ཐོས་ཟེར་རེད། སྤྱིར་བཏང་ནི་དེ་ནི་ད་ཉན་ཐོས་ཟེར་ན་ཆོག་དེར་ཉན་ཐོས་ཀྱི་ནང་དུ་འདོགས་མི་ཆོག་ཟེར་གི་ཡོད་མ་རེད། སྔགས་སུན་འབྱིན་པར་ཟད་པ་གསང་སྔགས་ལ་ལོག་པར་ལྟ་བ་ཅན། གསང་སྔགས་ལ་དེ་ནི་དགག་པ་རྒྱག་འདོད་མཁན། གསང་སྔགས་ལ་མི་དགའ་མཁན་དེ་འདྲའི་གི་གང་ཟག་གི་ནང་དུ་ད་འདུག་དགོས་ཐུག་པ་ཡིན་ན་ཞག་མ་དྲུག་ལ་དུ་རོགས་ཟེར་ན་བསྡད་ཆོག་གི་རེད་ཟེར། དེ་ལ་ཉེས་པ་ཡོད་མ་རེད་ཟེར། ཞག་མ་དྲུག་ལས་བརྒལ་དེ་ནི་ཞག་མ་བདུན་ལ་བསྡད་བཞག་པ་ཡིན་ན་དེ་དུས་སྦོམ་པོའི་ལྟུང་བ་དེ་འབྱུང་བ་རེད་ཟེར། ད་གལ་སྲིད་རྒྱལ་པོའི་ཆད་པ་བཏང་ན་དེ་ནི་སྲོག་དང་ནད་ལ་སོགས་པ་གི་ཉེན་ཁ་བཟུང་དེ་ནི་དེ་ནི་ད་དེ་མ་བསྡད་རང་བསྡད་འདྲ་སོང་བ་ཡིན་ན་དེ་ལ་ཉེས་པ་ཡོད་མ་རེད་ཟེར། དེ་མ་ཡིན་པ་དེ་ནི་ཆེད་དུ་ད་དེ་འདྲ་གི་དེང་སང་དེ་ནི་འདུག་བ། དེ་ནི་ཁ་ཤས་དེ་ཅི་མི་ཆ་ལ་ཅོག་ལ་བཤད་དོ་མོ་དེ་ནི། ལྟ་ལོག་བཤད་དོ་མོ་ཟེར་དགོས་རེད་བ། ད་ལྟ་ལོག་བཤད་དོ་མོ་དེ་ནི་ད་འདྲ་མི་འདྲ་བཤད་དོ་མོ་དེ་ཚོ་ལ་ཁ་ཤས་དེ་དགའ་གི་འདུག་བ། དེ་གྲྭ་ཡིན་ན་གྲྭ་དེ་ཚོ་ཁ་ཤས་དེ་དེ་འདྲ་ཅིག་ཉག་གི་ཉོག་བཤད་དོ་མོ་དེ་ཚོ་ལ་དགའ་གི་འདུག་བ། ནང་ཡིན་ན་དེ་ཚོའི་ཟོལ་ལ་འགྲོ། དེ་ཚོ་ཁ་རྩེ་དེ་ཚོ་ཆེ་རྫོགས་རོགས་ད། དེ་ནི་དེ་ཚོ་གི་ཅིག་དཔེ་ཆ་ཡིན་ན་དེ་ཚོ་འོ་གི་སོང་འདྲ་ཅིག་ལྟ་དེ་འདྲ་ཟེར་གི་འདུག་བ། དེ་འདྲ་ཟེར་རྒྱུ་དེ་ད་དོན་དག་དེ་དེ་རེད་ད། དེ་འདྲ་ཟེར་ཉན་གི་མ་རེད་ཟེར། དེ་ནས་རྫུན་གྱི་རྣལ་འབྱོར་ང་རྒྱལ་ཟད་ཟེར། རྫུན་གྱི་རྣལ་འབྱོར་ང་རྒྱལ་ཟད་ཟེར་དུས་དེ་ལ་ད། འདི་གི་དེ་ནས་འགྲེལ་པ་ཐམས་ཅད་ཀྱི་ནང་ན་ག་རེ་བཤད་ཡོད་རེད་ཟེར་དུས། ལྷ་སྒྲུབ་ཐབས་ཙམ་ཞིག་ཤེས་པས་དེ་ཉིད་ཤེས་པའི་ང་རྒྱལ་ཟད་པ་ཟེར་ད། ངས་གི་ཆོ་ག་ཅིག་འདོན་ཤེས་དུས་དེ་ལ་ད་ངས་དེ་ཁོ་ན་ཉིད་ཤེས་བསྡད་ཡོད་ཟེར། ད་གསང་སྔགས་ཀྱི་དེ་ཁོ་ན་ཉིད་ཤེས་བསྡད་ཡོད། ངས་གསང་སྔགས་ཤེས་བསྡད་ཡོད། ངས་གསང་སྔགས་ད་ཅིག་སྒྲུབ་གི་ཡོད། ཤེས་བསྡད་ཡོད། གསང་སྔགས་ཀྱི་འགྲོ་སྟངས་དེ་ངས་ཤེས་བསྡད་ཡོད་བསམ་པའི་ང་རྒྱལ་ཟེར་མཁན་དེ་ཟེར་ད། ཆོ་ག་ཅིག་ཆོ་ག་མགོ་རྔ་ཚང་བ་ཅིག་འདོན་ཤེས་སོང་དུས་དེ་ལ་དེ་ནས་གསང་སྔགས་ཤེས་བསྡད་ཡོད་ཆགས་ཟེར་ནས་དེ་རྫུན་གྱི་ང་རྒྱལ་ཟད་པ་ཟེར། ཡང་ན་དེ་ནི་དེ་ཁོ་ན་ཉིད་མི་ཤེས་བཞིན་དུ་དེ་ནི་ཤེས་པའི་གི་ང་རྒྱལ་ཟད་པ་ཟེར་ད། དེ་ཁོ་ན་ཉིད་དེ་ནི་ད་ཀྱི་ས་རྫོགས་ཀྱི་དེ་ནི་དོན་ཡིན་ན་འདྲ་གི་འདུག་དེ་ནི་ཡང་ན་དེ་ནི་ད་དབང་གི་སྐབས་སུ་ངོ་ཤེས་བཞག་པ་ངོ་སྤྲད་བཞག་པ་གི་ཡེ་ཤེས་ཡོད་རེད་བ། དེ་སོགས་ཐམས་ཅད་དེ་མེད་བཞིན་དུ་དེ་ནི་ཡོད་བསམ་དེ་ནི་ང་རྒྱལ་ཟད་འདུག་དེ། རྫུན་གྱི་རྣལ་འབྱོར་ང་རྒྱལ་ཟད་ཟེར་སྦོམ་པོ་རེད། དད་པ་མེད་ལ་ཆོས་སྟོན་པ་ཟེར། དད་པ་མེད་ལ་ཟེར་དུས་གང་ལ་དད་པ་མེད་པ་རེད་ཟེར་དུས་གསང་སྔགས་ལ་དད་པ་མེད་པ། དེ་ནས་སྤྱིར་བཏང་གི་དཔེར་ན་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་དད་པ་ཡོད་ཅིང་གསང་སྔགས་ལ་དད་པ་མེད་པ་དེ་འདྲ་ཡོད་རེད་བ། ད་དེང་སང་དེ་འདྲ་གང་གི་འདུག་བ། དེ་ནས་རྒྱ་ནག་སོགས་ཐམས་ཅད་ལ་དེ་འདྲ་མང་པོ་ཡོད་རེད། རྒྱ་ནག་གི་སྤྱིར་བཏང་གི་དེ་ནས་མང་ཚོགས་གཅིག་པོ་ཙམ་མ་ཡིན་པ་རྒྱ་ནག་གི་ཆོས་ཤེས་མི་ཙམ་མ་ཡིན་པ་ཁ་ཤས་དེ་ནས་རྒྱ་ནག་གི་བླ་ཆེན་དེ་སོགས་ཀྱི་ནང་ལོགས་ལ་རྒྱ་ཧ་ཤང་དེ་སོགས་ད་ཧ་ཤང་དེ་འདྲ་ཆེ་ཡ་ཟེར་དགོས་རེད་བ། ད་རྒྱ་ནག་གི་བླ་ཆེན་དེ་སོགས་ཀྱི་ནང་ལོགས་ལ་དེ་ནས་ཡང་ཅིག་ཁ་ཤས་དེ་རུ་ཟེར་ན་གསང་སྔགས་ཀྱི་ཆོས་ལ་རྩ་རང་ནས་མི་དགའ་མི་དེ་ནས་དེ་འདྲ་འདུག་བ། དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ད་སྤྱིར་བཏང་གི་དེ་ནས་ནང་ཆོས་ལ་དད་པ་ཡིན་ན་ཡང་གསང་སྔགས་ལ་མི་དད་པའི་གང་ཟག་དེ་འདྲ་ཡོད་རེད། དེ་འདྲའི་གི་རིགས་དེ་ཚོ་ཐམས་ཅད་དེ་ལ་གསང་སྔགས་ཀྱི་ཆོས་སྟོན་པར་བྱས་ན་ད་སྦོམ་པོ་ལྟུང་བ་རེད་ཟེར། འདི་ནི་སྦོམ་པོའི་ལྟུང་བར་བཤད། ཅེས་བརྒྱད་དུ་བཤད་ལ། བོད་ཁ་ཅིག་འདི་དག་གི་ཐོག་ཏུ་ཟེར། ད་འདི་བོད་ཁ་ཤས་ཀྱིས་དེ་གི་སྟེང་ན་འདི་གི་གསུམ་དུ་བཤད་ལ་རེད་ཟེར། ད་འདི་བོད་ཁ་ཅིག་རྩ་བ་དེ་ཆེ་ཚེ་གི་མི་འདུག་འདི། ད་ལྟ་སྡེ་དགེ་བསྟན་འགྱུར་གྱི་ནང་ལོགས་ལ་དེ་ནི་མཛད་བཟང་དང་འགྱུར་བཟང་མེད་བསྡད་པ་ཅིག་རྩ་བ་ཅིག་འདུག་དེ་གི་རྩ་བ་དེ་ལ་དེ་ནི་སློབ་དཔོན་འདི་ཟེར་གྱི་ཅིག་འདུག་ལཀྵ་མི་ཀ་ར་ཟེར་གྱི་ཅིག་ད་སློབ་དཔོན་ལཀྵ་མི་ཀ་ར་ཟེར་གྱི་ཅིག་འདུག་ད་དེ་གི་རྩ་ལྟུང་10གི་འགྲེལ་བ་འདུག་དེ་སོགས་ཐམས་ཅད་ཀྱི་ནང་ལ་ཡང་འདི་གི་འགྲེལ་བ་དེ་འདུག་དེ་ཟེར་དུས་དེ་འདི་གི་འདི་ནང་གི་བཤད་རྒྱུ་དེ་རྒྱ་གཞུང་གི་དུ་རུག་ཟེར་ན་རྒྱ་གཞུང་གི་ནང་ལ་ཡང་འདི་བཤད་པ་འདུག་དེ་ནི་དེའི་རྗེས་སུ་འབྲངས་ནས་བོད་ཐམས་ཅད་ཀྱི་ཡང་ཅིག་འདི་ནང་བཞིན་ཟེར་དེ་ནི་འདི་གི་སྦོམ་པོ་ལྟུང་བ་གསུམ་ཡར་བསྣན་ནས་དེ་འདྲ་ཟེར་འདི་མོ་ཡང་དེ་འདྲ་ཟེར་ན་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་གསུམ་དེ་ག་རེ་རེད་ཟེར་དུས་སྦྱོར་བ་ལེགས་པར་མ་ཟད་པར་གསང་བ་དེ་ཉིད་སྟོན་པ་དང་ཟེར། སྦྱོར་བ་ལེགས་པར་མ་ཟད་པར་གསང་བ་དེ་ཉིད་སྟོན་པ་དང་ཟེར་དུས་ད་འདི་ག་རེ་རེད་འདུག་ཟེར་ན། ད་ཁ་སང་ངེད་ཀྱི་དཔེར་ན་དབང་མ་ཐོབ་པ་དང་དབང་མ་རྫོགས་པ་དེ་ནས་ཟེར་ན་ད་གོང་དུ་བཤད་ཚར་བ་དང་། བཤད་ཚར་དུས་འདི་ག་རེ་རེད་ཟེར་དུས་སྦྱོར་བ་ལེགས་པར་མ་ཟད་པ་ཟེར་དུས་དབང་ཐོབ་ཀྱང་དམ་ཚིག་ཉམས་པ་གང་ཟག་ཟེར་ནས་དེ་བཤད་འདུག་འདི་ལ། དབང་ཐོབ་ཀྱང་ནི་དམ་ཚིག་ཉམས་ཟིན་པའི་གང་ཟག་དེ་ཉིད་ལ་དེ་ནས་ད་དམ་ཚིག་དང་མི་ལྡན་པ་ལ་མི་ལྡན་པ་ཤེས་བཞིན་དུ་དེ་ནས་དབང་དང་འབྲེལ་བའི་གསང་བ་སྒྲོག་པར་བྱེད་པ་ཟེར་དང་། ཁོ་རང་དཔེར་ན་དབང་ཐོབ་ཚར་དུས་དབང་གི་དམ་ཚིག་དེ་ཚོ་ཉམས། དབང་གི་དམ་ཚིག་དེ་ཚོ་ཉམས་ཚར་ལེ་ཡིན་ན་ད་སློབ་དཔོན་དེ་ཉིད་ཀྱིས་ཁོ་རང་དེ་འདྲ་ཡིན་པ་དེ་ཤེས་བཞིན་དུ་དེ་ནས་ཁོ་རང་ལ་ད་དེ་ནས་གསང་སྔགས་ཀྱི་དོན་བསྟན་པར་བྱེད་པ་དེ་འདྲ་ཅིག་ཡིན་ན་འདི་དེ་ནས་སློབ་དཔོན་ལ་སྦོམ་པོ་ལྟུང་བ་དེ་འབྱུང་གི་ཡོད་རེད་གསུངས་པ་རེད། མིག་སོགས་དག་པར་མ་ཟད་པའི་དཀྱིལ་འཁོར་ལས་ལ་འཇུག་པ་དང་ཟེར། ད་འདི་དེ་ཉིད་སྔོན་མ་ཡང་ན་དུ་རོགས་ཟེར་ན་དེ་དབང་གི་སྔོན་འགྲོ་བཤད་དུས་བཤད་སོང་བ། དེ་དབང་གི་སྔོན་འགྲོ་བཤད་དུས་ད་སློབ་དཔོན་གྱི་ག་རེ་དགོས་རེད་ཟེར་དུས་དེ་ལ་སློབ་དཔོན་གྱི་བསྙེན་པ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་ཟེར། བསྙེན་པ་ག་རེ་འགྲོ་ག་ཚད་འགྲོ་དགོས་ཀྱི་རེད་ཟེར་དུས་དེ་ལ་ད། དཀྱིལ་འཁོར་པ་ཡི་བསྙེན་པ་འབུམ། དེ་བཞིན་དཀྱིལ་འཁོར་བདག་པོའི་བསྙེན་པ་འབུམ། དེ་བཞིན་དཀྱིལ་འཁོར་པ་ཡི་ཁྲི་ཟེར་དེ་ནི་དེ་ནི་དཀྱིལ་འཁོར་བདག་པོའི་བཟླས་པ་འབུམ་ཟེར་བ་དང་། དཀྱིལ་འཁོར་བདག་པོའི་བཟླས་པ་འབུམ། དེ་བཞིན་དཀྱིལ་འཁོར་པ་ཡི་ཁྲི་ཟེར་དེ་ནི་དེ་ནི། དབང་གནང་དགོས་ཀྱི་ཡོད་ན་དེ་ནི་དཀྱིལ་འཁོར་གྱི་བྱ་བ་བྱེད་དགོས་ཀྱི་ཡོད་ན་ཐོག་མ་དེ་ནི་དཀྱིལ་འཁོར་བདག་པོ། དཀྱིལ་འཁོར་གྱི་གཙོ་བོའི་བསྙེན་པ་འབུམ་གཅིག་དང་ནི་དེ་ནི་འཁོར་ཐམས་ཅད་ཀྱི་བསྙེན་པ་ཁྲི་རེ་སྔོན་དུ་འགྲོ་དགོས་ཟེར་ནས་དེ་ནི་བཤད་སོང་། དེ་ལ་སོགས་པ་གི་དེ་ནི་བསྙེན་པ་དག་པར་མ་ཟད་པ་ཟེར། ད་བསྙེན་པ་ཟེར་དགོས་རེད། བསྙེན་པ་ཟེར་ཟེར་ནས་བསྙེན་པ་གི་ཁ་སྐོང་དང་བཅས་པ་འགྲོ། དེ་ནས་སྦྱིན་སྲེག་ལ་སོགས་པ་གི་དེ་སོགས་དེ་རུ་ཟེར་ནས་ནི་ཡ་དག་པར་ཟེར་ཁ་བསྐང་བ་ཟེར་དགོས་ཡོད་རེད། དེ་འདྲ་དག་པར་མ་ཟད་པ་དཀྱིལ་འཁོར་ལས་ལ་འཇུག་པ་དང་ཟེར། ད་དཀྱིལ་འཁོར་གྱི་ལས་ག་རེ་ཟེར། དཀྱིལ་འཁོར་བྲི་བ་དང་དེ་ནང་བཞིན་ཅན་གྱི་རབ་གནས་བྱེད་པ་དང་དེ་ནང་བཞིན་ཅན་གྱི་དབང་བསྐུར་བ་ལ་སོགས་པ་དེ་སོགས་ཐམས་ཅད་དེ་རེད་བ་ད། དེ་འདྲ་གི་སྒོ་ནས་དེ་ནས་བསྙེན་སོགས་དག་པར་མ་ཟད་པའི་དཀྱིལ་འཁོར་ལས་ལ་སོགས་ཞུགས་བཞག་པ་ཡིན་ན། ད་སློབ་དཔོན་རང་ཉིད་ལ་སྦོམ་པའི་ལྟུང་བ་འབྱུང་གི་རེད་ཟེར། སློབ་དཔོན་རང་ཉིད་ལ་སྦོམ་པའི་ལྟུང་བ་འབྱུང་། དེ་ནས་དེའི་བཞིན་དུ་ད་སློབ་མ་ལ་དེ་འདྲ་སེམས་མ་བསྙེན་སོགས། སློབ་མ་འདྲ་ཁ་ཅིག་ར་དེ་ནས་སློབ་མ་ལ་གསང་བ་བསྒྲགས་པ་ལ་སོགས་པ་དེ་འདྲ་གི་སྐྱོན་ཡང་འབྱུང་གི་ཡོད་རེད། འོ་དེ་འདྲ་ཟེར་དུས་དེ་ལ་ད་འདིར་བསྙེན་སོགས་དག་པར་མ་ཟད་པའི་དཀྱིལ་འཁོར་ལས་ལ་ཞུགས་བཞག་པ་ཡིན་ན་འདི་གི་དེ་ནས་ག་རེ་རེད་ཟེར་དུས་སློབ་དཔོན་རང་ཉིད་ལ་སྦོམ་པའི་ལྟུང་བ་འབྱུང་བ་རེད་ཟེར། སྡོམ་པ་གཉིས་ཀྱི་བཅས་པ་ལས་དགོས་པ་མེད་པར་འདའ་བ་དང་གསུངས་རེད། སྡོམ་པ་གཉིས་ཀྱི་བཅས་པ་ཟེར་དུས་ད་སྡོམ་པ་གཉིས་འོག་མ་གཉིས་རེད། སྡོམ་པ་འོག་མ་གཉིས། སོ་སོ་ཐར་པའི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས། དེ་གཉིས་ཀྱི་དེ་ནས་བཅས་པ་དེ་ལས་དགོས་པ་མེད་པར་འདའ་བ་དང་ཟེར། ད་འདི་དེ་ནས་ག་རེ་ཟེར་དགོས་རེད་ཟེར་དུས་དེ་ལ་ད་དཔེར་ན་ངེད་ཀྱི་ད་ས་སྐྱ་བསྟན་པ་ལྟ་བུ་ཅིག་ཁ་ཅིག་ར་དེ་ནས་ད་སོ་ཐར་གྱི་སྐབས་སུ་ཡིན་ན་དེ་ནས་ད་དཔེར་ན་དགེ་ཚུལ་སློང་གི་དེ་ནས་ས་སྐྱ་བསྟན་པ་དེ་བཀག་གི་ཡོད་རེད་བ་ད། བཀག་གི་ཡོད་རེད། ཡོད་རེད་དེ་ཡིན་ན་ཡང་དེ་ནི་སྔགས་བླ་མེད་ཀྱི་སྐབས་སུ་འདི་ནི་ས་སྐྱ་དེ་བཤད་ཡོང་འདུག་བ། དེ་འདྲ་ཡིན་དུས་དེ་ལ་ད་དེ་ག་རེ་ཟེར་དགོས་ཡོད་རེད་ཟེར་དུས་དེ་ལ་དེ་ནི་འདི་ལ་དགག་དགོས་ཚུལ་ཟེར་དེ་ནི་དེ་ནི་སྡོམ་གསུམ་གྱི་གཞུང་ཐམས་ཅད་ཀྱི་ནང་ལོགས་ལ་དེ་ནི་སྡོམ་པ་གསུམ་དུ་རོགས་ཟེར་དེ་ནི་ད་ཡ་ག་རེ་ཟེར་དགོས་རེད་ཅིག་ཕ་ཚིག་གི་འགྲེལ་ཟིན་གྱི་སྟེང་ནས་བལྟས་ན་དེ་ནི་འགལ་བསྡད་པ་ལྟ་བུ་ཅིག་དེ་འདྲ་ཡོང་གི་ཡོད་རེད། ཡོང་གི་ཡོད་དུས་དེ་སོགས་ཐམས་ཅད་ནང་འདོན་འོང་དུས་ད་ག་རེ་དགོས་རེད་ཟེར་དེ་ནི་དེ་གི་ནང་ནས་ཅིག་གདམ་དགོས་ཀྱི་ཡོད་རེད་བ། དེ་གི་གདམ་སྟངས་དེ་བཤད་ཡོང་དུས་དེ་ལ་དེ་ནི་སྡོམ་པ་གསུམ་གྱི་དང་། སྡོམ་པ་གསུམ་དེ་གི་དེ་ནི་ད་ཁྱེད་ཚོ་དགོས་རེད་ཅེས་དགག་སྒྲུབ་ཟེར་སྟངས་ཟེར་དགོས་རེད་བ། ད་དེ་སོགས་ཀྱི་སྟེང་ནས་ད་རོགས་སོང་ནས་བཅས་པ་མང་པོ་ཡོང་གི་ཡོད་རེད། ཡོད་དུས་དེ་ནི་ག་རེ་རེད་ཟེར་དུས་དེ་ལ་དཔེར་ན། ད་ང་ཚོས་མ་བྱིན་ལེན་གཅིག་པོ་འདྲ་རེད་བསམ་བློ་བཏང་ཁ་ཅིག་ལ་དེ་ནི་སོ་ཐར་གྱི་སྐབས་སུ་མ་བྱིན་ལེན་དེ་ད་ཡེ་ནས་བཀག་གི་ཡོད་རེད་བ། ད་མ་བྱིན་པ་བླངས་བཞག་པ་ཡིན་ན་རྩ་ལྟུང་ལ་འགྱུར་འགྲོ་གི་ཡོད་རེད། ད་རྩ་ལྟུང་ཟེར་ན་ཕམ་པ་ལ་འགྱུར་གི་ཡོད་རེད། དེ་ནི་དེ་ནང་བཞིན་ཅན་གྱི་བྱང་ཆུབ་སེམས་དཔའ་གི་སྐབས་སུ་ཡིན་པ་ཡིན་ན་དེ་ནི་བྱང་སེམས་ཀྱི་སྐབས་སུ། དེ་ནས་ད་ཅིག་འདི་ཟེར་གྱི་ཅིག་ཡོད་བ་དེ་སྦྱིན་སྲེག་ཕུལ་ན་ལུས་ངག་མི་དགེ་དང་། གནམ་བསྐམས་པའི་དོང་ལ་དགེ་བ་ཡིན་ཟེར་གྱི་ཅིག་གི་ད་གཞན་དོན་གྱི་དེ་ནས་རང་འདོད་ཀྱི་ཀུན་ནས་རང་འདོད་ཀྱི་རང་འདོད་རྩ་བ་རང་ནས་མ་འགྲིག་པ་དེ་ནས་སེམས་ཅན་གཞན་དུ་གཞན་གྱི་དོན་དུ་དེ་ནས་ད་མ་བྱིན་པ་བླངས་ན་ཆོག་རྒྱུ་ཅིག་བཤད་གི་ཡོད་རེད། དེ་ནས་སྔགས་བླ་མེད་སྐབས་ཀྱི་བརྟུལ་ཞུགས་25་བཤད་ཡོང་དུས་དེ་ལ་དུས་འཁོར་གྱི་བརྟུལ་ཞུགས་25་ནང་ན་ཡིན་གཅིག་མིན་གཉིས་རྐུ་ཟེར་དགོས་ཟེར་ནས་བཤད་གི་ཡོད་རེད། ད་མ་བྱིན་པ་ལེན་དགོས་ཟེར། ད་མ་བྱིན་པ་ལེན་དགོས་ཟེར་དེ་སོང་ད་ནང་འདོན་འོང་དུས་དེ་ལ་ད་ངོ་མ་ཟེར་དུས་ད་མ་བྱིན་པ་ལེན་དགོས་རེད་ཟེར་ཆེ་དགོས་རེད་འོ་ཟེར་ཁ་འདྲ་ཅིག་ཡོད་རེད་བ། ད་གང་ཟག་ཅིག་གི་དེ་ནི་དང་པོ་དེ་ནི་དགེ་ཚུལ་སློང་གི་སྡོམ་པ་ཞུས། དེའི་གི་སྟེང་དུ་དེ་ནི་ད་མི་འགྱུར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་སྡོམ་པ་བླངས། དེའི་གི་སྟེང་དུ་གསང་སྔགས་ཀྱི་དབང་ཞུས་ཚར་ཁོ་ད་སྡོམ་པ་གསུམ་ལྡན་གྱི་གང་ཟག་ཅིག་ལ་འགྱུར་ཚར་རེད་བ། འགྱུར་ཚར་དུས་ད་ཁོས་རྐུ་ཟེར་དགོས་ཟེར་དགོས་མ་རེད་ཟེར་གྱི་ཅིག་ཡོད་རེད་བ། ད་ཡོད་དུས་དེ་ལ་ད་དེ་ག་རེ་དགོས་རེད་ཟེར་དུས་དེ་ལ་ད་འདི། སྡོམ་གསུམ་རྣམ་ངེས་དེ་སོགས་ཐམས་ཅད་ཀྱི་ནང་ན་དཔེ་མི་སྲིད་པ་ཡག་པོ་འདྲ་གསུངས་ཡོད་རེད། ད་དེ་སྤྱིར་བཏང་ནི་ཚང་མ་དེ་རྩ་བའི་ཆ་ནས་གཅིག་པ་རེད་འདུག་ག་རེ་གསུངས་རེད་ཟེར་དུས་དེ་ལ་ད། སྤོང་འགྱུར་ལམ་དུ་བྱེད་པ་སོ་སོ་ཡང་། ཉོན་མོངས་རང་བཞིན་སྤོང་བ་མཁས་རྣམས་མཐོང་ཟེར། ད་དེ་ག་རེ་རྫོགས་རེད་ཟེར་དུས་དེ་ལ་ད། སོ་ཐར་གྱི་སྐབས་སུ་ཉོན་མོངས་པ་སྤང་བ་བཤད་ཡོད་རེད། བྱང་སེམས་ཀྱི་སྐབས་སུ་ཉོན་མོངས་པ་དེ་ནི་བསྒྱུར་བ་བཤད་ཡོད་རེད། གསང་སྔགས་ཀྱི་སྐབས་སུ་ཉོན་མོངས་ལམ་དུ་བྱེད་པ་བཤད་ཡོད་རེད་ཟེར། ད་དེ་གསུམ་ཀ་ཚུར་ནང་འདོན་འོང་དུས་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་དུས་ཉོན་མོངས་རང་བཞིན་སྤོང་བར་མཁས་རྣམས་མཐོང་ཟེར། ཚིག་ཚིག་ཚུར་བསྡུས་བཞག་པ་ཡིན་ན། ཉོན་མོངས་རང་བཞིན་གྱི་སྒོ་ནས་དཔེར་ན་ངེད་ཀྱི་མ་བྱིན་པ་ལེན་པ་དེ་སོགས་དེ་འདོད་ཆགས་ཀྱི་ཀུན་ནས་བསླངས་ཏེ་མ་བྱིན་པ་ལེན་གྱི་ཡོད་རེད་བ། ད་འདོད་ཆགས་ཀྱི་ཀུན་ནས་བསླངས་པ་གི་བྱ་བ་ཅིག་ཡིན་སོང་ན་གསང་སྔགས་ཀྱི་སྐབས་སུ་གནང་བ་མེད་ཟེར་གྱི་ཡོད་རེད། བྱང་སེམས་ཀྱི་སྐབས་སུ་མེད། གསང་སྔགས་ཀྱི་སྐབས་སུ་མེད། སོ་ཐར་གྱི་སྐབས་སུ་བཀག་འདུག་རྒྱུ་དེ་ག་རེ་ཡིན་ཟེར་དུས་དེ་ལ་ད་ཉོན་མོངས་རང་བཞིན་པ་གི་ཀུན་ནས་བསླངས་བསྡད་པ་གི་དེ་ནི་ད་བྱ་བ་ག་རེ་ཡིན་ན་དེ་ཚོ་ཐམས་ཅད་བཀག་གི་ཡོད་རེད། དེ་དེ་ནི་བྱང་སེམས་དང་ནི་ད་གསང་སྔགས་སྐབས་སུ་དེ་གནང་བ་མེད་ཟེར་བཤད་གི་ཡོད་རེད། ད་དེ་ནང་བཞིན་ཅན་གྱི་དཔེར་ན། ད་ས་སྐྱ་བསྟན་པ་ལྟ་བུ་ཅིག་ལ་ཆ་བཞག་ན་ག་རེ་གསུང་གི་ཡོད་རེད་ཟེར་ན། ད་སོ་ཐར་གྱི་སྐབས་སུ་དེ་ནི་ད་ཅིག་མི་དགེ་གསུམ་པོ་གང་རུང་ལ་སྤྱད་ན་དེ་ནི་ཕམ་པ་འབྱུང་ནི་ཡིན་ཟེར་བཤད་ཀྱི་ཡོད་རེད་བ། ད་བཤད་ཀྱི་ཡོད་རེད། དེ་བཤད་དུས་དེ་ལ་ད་བྱང་སེམས་ཀྱི་སྐབས་སུ་བཤད་ཡོང་དུས་དེ་ལ་དེ་ནི་ད་བྲམ་ཟེ་ཆེ་བོ་ཀརྨ་ཡང་ན་ཅིག་གི་དེ་ནི་བྲམ་ཟེ་གི་བུ་མོ་ལ་དུ་རོགས་ཟེར་ནས་མི་ཚངས་པ་སྤྱད་དེ་ནི་དེ་གི་བསྐལ་པ་མང་པོ་ཅིག་གི་ཚོགས་རྫོགས་སོང་ས་ཅིག་བཤད་ཡོད་རེད། ད། དེ་འདྲ་གི་གསུང་བ་ཅིག་ཡོད་རེད། དེ་ནང་བཞིན་ཅན་གྱི་གསང་སྔགས་ཀྱི་སྐབས་སུ་ཡིན་ན་དེ་ནི་ད་གཞན་ལ་ལས་ཀྱི་ཕྱག་རྒྱ་བསྟེན་ནས་དགའ་བཞིན་ངོ་སྤྲད་དེ་ནི་དེ་ནི་དེ་ད་དེ་འདྲ་གི་ཅིག་ཁྱེད་ཚོ་དགོས་རེད་ཅིག་ད་ཕྱག་རྒྱ་བསྟེན་རྒྱུ་དེ་ལམ་ངོ་མ་ཅིག་ལ་འགྱུར་དུ་ཡོད་རེད་བ། ད་ལམ་ངོ་མ་ཅིག་ལ་འགྱུར་དུ་ཡོད་རེད། ད་དེ་ཚོ་ཐམས་ཅད་དེ་ད་དོན་དག་ཡང་ཚུར་ནང་འདོན་ཡོང་འདུག་བ། ནང་འདོན་ཡོང་དུས་དེ་སོང་ད་དཔེར་ན་དེ་ནས་སྡོམ་པ་གསུམ་ལྡན་གྱི་གང་ཟག་ཅིག་གིས་དེ་ད་ག་རེ་ཟེར་དགོས་ཡོད་རེད་ཟེར་དུས་དེ་ལ། ད་དེ་དེ་ནི་ད་ཅིག་ཉོན་མོངས་རང་མཚན་པ་གི་ཀུན་ནས་བསླངས་ཏེ། དེ་ནས་ད་ཅིག་མི་ཚངས་པ་སྤྱོད་པ་ལ་སོགས་པ་དེ་ཚོ་དེ། དེ་ནས་ཐེག་པ་གསུམ་ཀ་ཟེར་དགོས་ན་འདྲ། མདོར་ན་དེ་ནས་སོ་ཐར་དང་ནི་བྱང་སེམས་དང་ནི་གསང་སྔགས་གསུམ་ཀ་གི་སྐབས་སུ་བཀག་ཡོད་རེད། དེ་བཀག་དེ་ནི་དེ་ནས་དཔེར་ན་གསང་སྔགས་སྐབས་སུ་ཡུམ་ནི་ལས་ཀྱི་ཕྱག་རྒྱ་བསྟེན་པ་དེ་ལ་དེ་ནས་ག་རེ་གསུངས་ཡོད་རེད་ཟེར་དུས། འདུ་ཤེས་གསུམ་གྱིས་འཁྲིགས་ནི་རྣལ་འབྱོར་ཏེ། ཡོད་གཞི་གསང་སྦྱོར་བ་མཐར་ཐུག་མ་ཚང་བའི། རྨི་ལམ་ཇི་བཞིན་གནད་ཀྱང་འགལ་མི་སྲིད་ཟེར། ད་འདུ་ཤེས་གསུམ་ལྡན་གྱི་སྒོ་ནས་དེ་ནས་ཕྱག་རྒྱ་བསྟེན་པ་བཤད་ཡོད་རེད། འདུ་ཤེས་གསུམ་ལྡན་གྱི་སྒོ་ནས་ཕྱག་རྒྱ་བསྟེན་པ་ཡིན་ན་དེ་འདྲའི་གང་ཟག་དེ་ལ་དེ་ནས་ད་སོ་ཐར་གྱི་དེ་ནས་ཕམ་པ་ནི་འབྱུང་གི་ཡོད་མ་རེད་ཟེར། ཁོ་རང་རྟེན་དགེ་ཚུལ་སློང་གི་སྡོམ་པ་ལྡན་པ་ཡིན་ན། སོ་ཐར་གྱི་ཕམ་པ་མི་འབྱུང་བྱེད་ཀྱི་རྒྱུ་མཚན་ག་ལ་རེད་བ་ཟེར་དུས་དེ་ལ་སོ་ཐར་གྱི་ཕམ་པ་འབྱུང་དགོས་ཀྱི་ཡོད་ན། དེ་ལ་ག་རེ་དགོས་རེད་ཟེར་དུས་དེ་ལ་གཞི་གསང་སྦྱོར་བ་མཐར་ཐུག་ཚང་དགོས་ཀྱི་ཡོད་རེད། ད་དེ་གསང་སྔགས་ཀྱི་ལམ་གྱི་རྩིས་ཟིན་འགྲོ་དུས་དེ་ནི་གསང་སྔགས་ཀྱི་ལམ་གྱི་སྐབས་སུ་འདུ་ཤེས་གསུམ་ལྡན་གྱི་སྒོ་ནས་དེ་ནི་ཕྱག་རྒྱ་བསྟེན་པ་བཤད་ཡོད་རེད། དེ་འདྲ་ཅིག་གི་སྒོ་ནས་བསྟེན་བཞག་པ་ཡིན་ན་དེ་ལ་དེ་ནི་གཞི་གསང་སྦྱོར་བ་མཐར་ཐུག་ཚང་གི་ཡོད་མ་རེད་ཟེར་རེད་ད། དེའི་ཚེ་ན་དེ་ནི་གསང་སྔགས་ཀྱི་ལམ་ཇི་བཞིན་དུ་ཉམས་སུ་བླང་བའི་སྒོ་ནས་ཡུམ་ནི་ལས་ཀྱི་ཕྱག་རྒྱ་བསྟེན་པ་ཡིན་ན་དེའི་དེ་ནི་སོ་ཐར་གྱི་དེ་ནི་སྡོམ་པ་དེ་ཡང་གནོད་གི་ཡོད་མ་རེད་ཟེར་ནས་ད་དེ་ཚོ་བཤད་ཡོད་རེད། དེ་ཡིན་དུས་ད་གལ་སྲིད་དེ་ནི་སྡོམ་པ་འོག་མ་གཉིས་ཀྱི་བཅས་པ་ལས་འདའ་དགོས་ཀྱི་ཡོད་ན་གསང་སྔགས་རང་གི་གཞུང་ནས་ཇི་ལྟར་བཤད་པ་ནང་བཞིན་ཅིག་ཡིན་དགོས་ཀྱི་ཡོད་རེད། ཁ་སང་གོང་དུ་དེ་གསུངས་འདུག་བ། ད་དཔེར་ན་ངེད་ཀྱི་དེ་བུམ་དབང་དེ་བསྐུར་རུང་དུས་དེ་ལ་དབང་གཉིས་པའི་སྣོད་རུང་དུ་ཟེར་གྱི་ཡོད་རེད། དབང་གཉིས་པའི་སྣོད་རུང་དུ་ཆི་རུག་ཟེར་གྱི་ཡོད་རེད་ཟེར་དུས་ཕུང་ཁམས་སྐྱེ་མཆེད་ཐམས་ཅད་དེ་ལྷ་ཡི་རང་བཞིན་ཉིད་དུ་ངོ་སྤྲད་བཞག་དུས། ད་དེ་ནས་དབང་གཉིས་པའི་སྐབས་སུ་བསང་རྫས་ལ་དེ་ནས་ད་བཙོག་པར་ལྟ་བ་དང་ནི་དེ་ནས་བསང་རྫས་ལ་ལོག་པར་ལྟ་བ། བསང་རྫས་ལོངས་སྤྱོད་པ་དེ་སོགས་ཐམས་ཅད་དེ་མི་གཙང་བར་ལྟ་བ་གི་ལྟ་བ་དེ་ལྡོག་འགྲོ་གི་རེད་ཟེར། ད་དེ་ངོ་མ་ངོ་འཕྲོད་ན་དེ་འདྲ་ཅིག་དགོས་ཀྱི་ཡོད་རེད་བ། ད་དཔེར་ན་ངེད་ཀྱི་ཕུང་ཁམས་སྐྱེ་མཆེད་ཚང་མ་དེ་ལྷ་ཡི་རང་བཞིན་ཉིད་དུ་ངོ་སྤྲད་སོང་བ་ཡིན་ན། དེ་ནས་ད་བསང་རྫས་ཁམས་དཀར་དམར་དེ་སོགས་ཐམས་ཅད་ཀྱང་ནི་ལྷ་ཡི་རང་བཞིན་ཉིད་དུ་ངོ་སྤྲད་ཀྱི་ཡོད་རེད་བ། ད་སྤྲད་ཚར་དུས་དེ་ལ་དེ་ནས་ཞེན་པ་ལོག་དོན་དང་བཙོག་ལྟ་དོན་ཅིག་ཡོང་གི་ཡོད་མ་རེད། དེ་ནས་ད་བསང་རྫས་དེ་ལ་དེ་འདྲ་ཟེར་ན། ད་ཅིག་དེ་གི་ལྟ་བ་དེ་མེད་ཚར་སྐོར་ལ་དེ་ནས་བསང་རྫས་ཀྱི་དབང་བསྐུར་ན་དེ་དབང་བསྐུར་ཆོག་ཆོག་ལ་འགྱུར་དེ་ཡོད་རེད། ད་དེ་ནས་བསང་རྫས་ཀྱི་དབང་བསྐུར་རུང་དུ་དེ་ལ་ད་དབང་གསུམ་པ་བསྐུར་རུང་དུ་སྣོད་མིན། བསྐུར་རུང་དུ་དུ་རུང་ཟེར་ན་སྨིན་པར་ཟེར་གྱི་རེད། དབང་གསུམ་པ་བསྐུར་རུང་དུ་ག་རུ་ཟེར་ན་སྨིན་པར་ཟེར་གྱི་རེད་ཟེར་ཏེ་བསང་རྫས་ལྕེ་ཐོག་ལ་བཞག་དེ་ནས་དེའི་གི་དེ་ནས་ལུས་ཀྱི་རྩ་ཁམས་ཐམས་ཅད་ལ་ཁྱབ་དེ་ནས་བདེ་བ་སྐྱེས་ཀྱི་ཡིན་ན་ནི་དེ་ད་དེ་གི་བདེ་བ་ངོ་སྤྲད་ཡོང་དུས་དེ་ནས་ཁོ་རང་གི་ག་རེ་ད་ག་རེ་དུ་རུང་ཟེར་ན་རྒྱུད་སྨིན་པར་ཟེར་གྱི་ཡོད་རེད་ཟེར་དུས་དེ་ལ་ད། ཁམས་དཀར་དམར་ལྕེ་ཐོག་ལ་བཞག་ནས་ལུས་ཀྱི་རྩ་ཁམས་ལ་ཁྱབ་པ་གི་བདེ་བ་དེ་ཉིད་ཀྱི་ཆགས་པ་སེལ་གྱི་གནང་གི་ཡོད་རེད། ད་འདོད་ཆགས་སེལ་གྱི་གནང་དེ་ནི། དེ་ནས་བདེ་བ་ངོ་འཕྲོད་ཡོང་གི་ཡོད་རེད། དེ་ངོ་འཕྲོད་ཡོང་གི་དེ་ལ་ད་གཞན་ལུས་ལས་ཀྱི་ཕྱག་རྒྱ་བསྟེན་ཡིན་དུས་གཞན་ལུས་ལས་ཀྱི་ཕྱག་རྒྱ་ལ་བརྟེན་པའི་གི་བདེ་བ་དེ་ཆགས་པ་གི་དབང་དུ་མི་ཤོར་དེ་ནི་དེ་གི་བདེ་བ་དེ་གི་ད་འདི་གི་དེ་ནི་ཆགས་པ་སེལ་གྱི་གནང་དེ་ནི་དེ་ནི་དགའ་བཞི་ངོ་འཕྲོད་ཀྱི་དེ་འདྲ་གི་དུ་རུང་ཟེར་དེ་ནི་ད་ཆོག་ཆོག་འདྲ་ཅིག་ལ་དུ་རུང་ཟེར་ནི་སྣོད་རུང་དུ་སྨིན་ཡ། དེའི་རྒྱུ་མཚན་གྱི་དབང་དང་པོ་ངོ་འཕྲོད་དེ་ནི་དབང་དང་པོ་དབང་དོན་ཡེ་ཤེས་ངོ་འཕྲོད་དེ་ནི་དབང་གཉིས་པ་བསྐུར་རུང་དུ་སྨིན་པར་ཟེར། དབང་གཉིས་པ་གི་ཡེ་ཤེས་ངོ་འཕྲོད་དེ་ནི་དབང་གསུམ་པ་བསྐུར་རུང་དུ་དུ་རུང་ཟེར་ནི་རྒྱུད་སྨིན་པར་ཟེར་གི་ཡོད་རེད་ཟེར་དུས། ད་དེ་འདྲ་ཟེར་དེ་ནི་དེ་ནི་དབང་གཉིས་པ་གི་དེ་ནི་རྒྱུད་སྨིན་པར་ཟེར་བའི་གང་ཟག་དེ་ལ་ཟེར་གཞན་ལུས་ལས་ཀྱི་ཕྱག་རྒྱ་དེ་གཏད་དེ་ནི་ད་དེ་ནི་དབང་གསུམ་པ་དངོས་དབང་དུ་བསྐུར་བཞག་པ་ཡིན་ན་དེ་འདྲ་གང་ཟག་དེ་གི་གཞན་ལུས་ལས་ཀྱི་ཕྱག་རྒྱ་བསྟེན་པའི་གནས་སྐབས་སུ་དེ་ནི་ད་གཞི་གསང་སྦྱོར་བ་མཐར་ཐུག་ཚང་གི་ཡོད་མ་རེད་ཟེར། དེ་མི་ཚང་འོང་དུས་དེ་ལ་དེ་ནི་གང་ཟག་དེ་ལ་ད་སོ་ཐར་ནས་བཤད་པའི་གི་དེ་ནི་ལྟུང་བ་གི་དགོས་ཀྱི་ཡོད་མ་རེད་ཟེར། དེ་ནི་ད་བཤད་རྒྱུ་དེ་དེ་བཤད་གི་ཡོད་རེད། དེ་ལྟ་བུ་གི་དགོས་པ་དང་ནུས་པ་མེད་པ་ཟེར། དེ་ལྟ་བུའི་དགོས་པ་དང་ནུས་པ་གང་ཡང་མེད་པའི་སྒོ་ནས་ད་དེ་ནི་ཕྱག་རྒྱ་བསྟེན་པ་ལ་སོགས་པ་གི་དེ་ནི་ད་སྡོམ་པ་གཉིས་ཀྱི་བཅས་པ་ལ་དགོས་པ་མེད་པ་འདི་སོང་བ་ཡིན་ན་དེ་ནི་ག་རེ་རེད་ཟེར་དུས་དེ་ལ་འདི་གི་སྦོམ་པོའི་ལྟུང་བ་རེད། དེ་ནི་དེ་ནི་ཁྱད་གསོད་དང་འབྲེལ་བའི་སྒོ་ནས་དུ་རུང་ཟེར་ན་འདི་སོང་བ་ཡིན་ན་ད་བདེ་གཤེགས་བཀའ་འདས་ཀྱི་རྩ་ལྟུང་ལ་འཇུག་གི་ཡོད་རེད། ད་ཁ་སང་གོང་དུ་བཤད་ཡོད་ར། དེ་ནི་སངས་རྒྱས་བླ་མ་དང་དེ་ནི་དེ་བཞིན་གཤེགས་པའི་བཀའ་ལས་འདས་སོང་བ་ཡིན་ན། བླ་མ་བཀའ་དང་དེ་བཞིན་གཤེགས་པའི་བཀའ་ལས་འདས་སོང་བ་ཡིན་ན་རྩ་ལྟུང་གཉིས་པ་འཇུག་གི་ཡིན་ཟེར་ནས་བཤད་འདུག་བ། ད་དེ་འདྲ་ཡིན་དགོས་རེད། ཁྱད་གསོད་དང་འབྲེལ་བའི་སྒོ་ནས་འདས་སོང་བ་ཡིན་ན། ད་དེ་མ་ཡིན་པ་དེ་ནི་དགོས་པ་མེད་པའི་སྒོ་ནས་སྡོམ་པ་གཉིས་ཀྱི་བཅས་པ་ལས་འདས་སོང་བ་ཡིན་ན་སྦོམ་པོའི་ལྟུང་བ་འབྱུང་གི་ཡོད་རེད་ཟེར་དེ་ནི་ད་དེ་བཤད་ཡོད་རེད། ད་དེ་ཚོའི་གི་སྐོར་དེ་དེ་ནི་ད་མང་པོ་དུ་རུང་ཟེར་དེ་ནི་ད་ཁྱེད་ཚོ་གུ་རུ་གི་ཅིག་ད་བླ་མ་གོང་མ་ཐམས་ཅད་ཀྱི་གསུང་ཧ་ཅང་མང་པོ་ཡོད་རེད། དེ་ཚོའི་སྐོར་ལ་དཔྱད་པ་མང་པོ་ཡོད་རེད། དེ་ཚོ་ཐམས་ཅད་དེ་ད་ཟུར་དུ་དུ་རུང་ཟེར་རང་རང་སོ་སོ་གི་བལྟས་ན་དེ་འདྲ་ཅིག་རེད། བཞི་པ་གསུམ་སྦྱར་ཏེ་11་ཏུ་འཆད་དོ་ཟེར། ད་དེ་གསུམ་ཡར་སྣོན་དེ་ནི་སྦོམ་པོ་བརྒྱད་ཀྱི་ཁ་ལ་11་ཏུ་བཤད་ཀྱི་འདུག་ཟེར། ལྟུང་བ་འདི་དག་ཕོག་ན་ལྗོན་ཤིང་གི་ཡལ་ག་བཅད་པ་དང་ལམ་གྱི་རྩ་བ་ཡོངས་སུ་མི་ཉམས་ཀྱང་། གནས་སྐབས་སུ་བར་དུ་གཅོད་པར་འགྱུར་ལ། འདི་བསྲུངས་ན་གནས་སྐབས་དང་མཐར་ཐུག་གི་དངོས་གྲུབ་ཐམས་ཅད་ཕུན་སུམ་ཚོགས་པར་འགྱུར་བའི་ཡན་ལག་གི་ལྟུང་བ་ཞེས་བྱའོ། ད་འདིར་འདི་ལ་ཡན་ལག་གི་ལྟུང་བ་ཟེར་བཤད་འདུག་ཁ་སང་འདི་ལ་རྩ་ལྟུང་ཟེར་བཤད་འདུག་ད་འདི་ལ་ཡན་ལག་གི་ལྟུང་བ་རྫོགས་བྱེད་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས་དེ་ལ། ལྟུང་བ་འདི་དག་ཕོག་ན་ཤིང་གི་ལྗོན་ཤིང་གི་ཡལ་ག་བཅད་པ་ལྟར་དུ་རུང་ཟེར་ནས། ད་ཤིང་ལྗོན་ཤིང་ཅིག་ཡིན་པ་ན་དེ་གི་ཡལ་ག་བཅད་ཡོད་པ་ཡིན་ན་དེ་གི་འབྲས་བུ་རག་རྒྱུ་ཡོད་མ་རེད་བ། ད་ཁོ་རང་རྩ་བ་ནས་རྐང་འགྲོ་རྒྱུ་ཅིག་ཡོད་མ་རེད་དེ། ཡིན་ན་ཡང་ཁོ་གི་ཡལ་ག་ཚང་མ་ཕར་བཅད་བཅུག་ཤོག་ད་ནི་དེ་ནི་འབྲས་བུ་ཅིག་རྩ་བ་ནས་ཡོང་རྒྱུ་ཡོད་མ་རེད་ཟེར། དེ་ནང་བཞིན་ཟེར་དེ་ནི་ད་སྡོམ་པ་རྩ་བ་ནས་ཉམས་གི་ཡོད་མ་རེད་དེ། ཡིན་ན་ཡང་ད་དེ་གི་དངོས་གྲུབ་སྒྲུབ་པ་ལ་བར་དུ་གཅོད་གི་ཡོད་རེད་ཟེར། ད་འདི་ལྟ་བུ་གི་དེ་ནི་ད་སྦོམ་པོའི་ལྟུང་བ་ཅིག་སོང་བ་ཡིན་ན་དེ་སླར་སོར་མ་ཆུད་ཀྱི་བར་དུ་དེ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་ག་རེ་སྒྲུབ་དགོས་ཡོད་ན་དེ་ལ་དེ་ནི་བར་དུ་གཅོད་པར་འགྱུར་གི་ཡོད་རེད། དེའི་ཕྱིར་ན་འདི་ལ་ཡན་ལག་གི་ལྟུང་བ་ཞེས་བྱ། ད་དེ་གི་དེ་ནས་ད་དམ་ཚིག་གི་རྣམ་དབྱེ་དེ་བཤད་ཟིན་པ་རེད། ད་དམ་ཚིག་གི་རྣམ་དབྱེ་དེ་དེ་གི་མང་ས་ད་དེ་ནི་དམ་ཚིག་གི་རྣམ་དབྱེ་ཧ་ཅང་མང་པོ་ད་ཅིག་བླ་མེད་འགྲེལ་ཁ་ཅིག་ར་བླ་མེད་ཀྱི་རྒྱུད་རང་རང་གི་སྐབས་སུ་དེ་ནི་ཐུན་མོང་མ་ཡིན་པ་གི་ད་ཅིག་ཡན་ལག་གི་དམ་ཚིག་ཡང་ཧ་ཅང་མང་པོ་དུ་རུ་ཟེར་ནས་བཤད་བཞག་པ་ཡོད་རེད། ད་བདེ་མཆོག་འདྲ་ན་བདེ་མཆོག་གི་རྒྱུད་ཐམས་ཅད་ཀྱི་ནང་ན་ཁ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 ་དུ་རུ་ཟེར་ནས་ད་བཤད་བཞག་ས་མང་པོ་འདུག་དེ་མ་ཡིན་པ་གི་དེ་ནི་ད་རེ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 ་ཟེར་དེ་ནི་དཔེར་ན་ཅིག་མགོན་པོ་འདྲ་ཡིན་ན་མགོན་པོ་གི་རྒྱུད་ཐམས་ཅད་ཀྱི་ནང་ལོགས་ལ་ཡང་ཅིག་དམིགས་བསལ་གྱི་མགོན་པོ་དང་འབྲེལ་བའི་གི་དེ་ནི་དམ་ཚིག་མང་པོ་བཤད་ཡོད་རེད། དེ་ཚོ་ཐམས་ཅད་དེ་ལྷ་རང་རང་གི་སྐབས་སུ་དེ་ནི་དུ་རུ་ཟེར་ནས་ཤེས་དགོས་ཀྱི་ཡོད་པ་དེ་འདྲ་ཅིག་རེད། ད་འདི་ནི་བཤད་རྒྱུ་དེ་དེ་ནི་གསང་སྔགས་སྤྱི་གི་རྩ་ལྟུང་བཤད་ཀྱི་ཡོད་རེད། ད་སྔགས་བླ་མེད་སྤྱི་གི་རྩ་ལྟུང་དེ་དམ་ཚིག་གི་རྣམ་དབྱེ་དེ་བཤད་ཀྱི་ཡོད་རེད། སྔགས་བླ་མེད་སྤྱི་གི་དམ་ཚིག་གི་རྣམ་དབྱེ་དེ་ལ་འདི་ནི་བཤད་པ་ནང་བཞིན་ཅན་གྱི་དེ་ནི་རིགས་ལྔ་གི་དམ་ཚིག་དང་དེ་ནང་བཞིན་ཅན་གྱི་རྩ་ལྟུང་14་དང་དེའི་སྟེང་དུ་ད་འདི་ནི་བཤད་པའི་གི་དེ་སྦོམ་པོ་ལྟུང་བ་གི་བརྒྱད་ཟེར་ན་11་ཟེར་ན་ད་དེ་ཚོ་ཐམས་ཅད་དེ་རེད་ཟེར། ད་དེ་མ་ཡིན་པ་གི་རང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 ་དེ་ཁ་ཁ་བཤད་རྒྱུ་དཔེར་ན་དུས་འཁོར་ནང་ན་བརྟུལ་ཞུགས་25་ཟེར་རྒྱུ་འདྲ་འདྲ་དེ་ནི་ད་ཁ་ཁ་དུ་རུ་ཟེར་ནས་ད་རྒྱུད་རང་རང་གི་སྐབས་སུ་ཁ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 ་དུ་རུ་ཟེར་ནས་བཤད་པ་ཡོད་རེད། ད་ལྟ་ངས་བཤད་པ་དེ་ཚོ་འདུག་འདུག་དེ་བཤད་པ་དེ་གི་ནང་ལོགས་ལ་ད་འདི་ཚོ་ཆ་ཚང་འདུག་བ། སྦོམ་པོ་དེ་ཚོ་ཆ་ཚང་འདུག་དེ་མ་ཡིན་པ་གི་ད་རྩ་ལྟུང་14་དེ་འདུག་དེ་མ་ཡིན་པ་གི་རིགས་ལྔ་གི་སྡོམ་པ་དང་རིགས་ལྔ་གི་སྡོམ་པ་དེ་དང་འབྲེལ་བའི་གི་ཡང་ཅིག་ཁ་སང་རྡོ་རྗེ་རྩེ་མོ་གི་ནང་ལོགས་ལ་14་ཚན་པ་གཉིས་ཡོད་རེད་བ། ད་རིགས་ལྔ་གི་སྡོམ་པ་ཟེར་14་གཅིག་དེ་ནས་དེ་ནང་བཞིན་ཅན་གྱི་མཚན་མ་འགོམ་པར་མི་བྱའོ་ཟེར་གྱི་དེ་གི་བར་ལ་དེ་ནས་དེང་ནས་སྲོག་གཅོད་མི་བྱ་ཞིང་ཞེས་པ་ནས་མཚན་མ་འགོམ་པར་མི་བྱའོ་ཞེས་པའི་བར་གྱི་11་བཤད་ཡོད་རེད་བ། ད་དེ་ཚོ་ཐམས་ཅད་དེ་ད་ལྟ་གི་བཤད་པ་དེ་ནང་ན་འདུག་ད་དེ་མ་ཡིན་པ་གི་མངོན་བརྗོད་བླ་མ་ནས་བཤད་པ་མཛད་སོང་ནི་འདྲ། དཔལ་མཆོག་ནས་བཤད་པ་མཛད་སོང་ནི་འདྲ། དེ་འདྲ་མང་པོ་ཞིག་འདུག་དེ་ཚོ་ཐམས་ཅད་དེ་ད་རང་རང་སོ་སོ་གི་དེའི་ནང་བཞིན་ཟེར་ནས་ཅིག་ལྟ་ཐུབ་ན་ཧ་ལས་པ་ཡག་པོ་ཡོད་ས་རེད། ད་ཁ་སང་གི་འགན་ཁྱེར་རོགས་ཁ་ཤས་ཅིག་ངས་དེ་སྐད་ཆ་བཤད་ནས་འཇམ་མགོན་རིན་པོ་ཆེ་གི་དེ་ན་སྔགས་ཀྱི་དུ་རུ་ཟེར་ནས་བཤད་པ་ཚན་པ་གཉིས་འདུག་དེ་བཤད་པ་ཚན་པ་གཉིས་དེ་ལ་དེ་ནས་དེ་གི་རྒྱུད་སྡེ་ཡོངས་རྫོགས་ཀྱི་དེ་ནས་དམ་ཚིག་དེ་ཚུར་ཅིག་ཚང་མ་དེ་ཚུར་བསྡུས་དེ་ན་དེ་འདྲ་ཟེར་བཞག་པ་ཅིག་རེད་འདུག་དེ་ཡིན་དུས་ནི་དཔེ་མི་སྲིད་པ་གི་ཡག་པོ་འདུག་ད་དེ་ཚོ་ཐམས་ཅད་དེ་གི་ནི་ནམ་རྒྱུན་ཁ་འདོན་ཟེར་འདུག་ཀྱི་ན་རང་རང་གི་ད་དེ་གི་ཁྱེད་ཚོ་གུ་རུ་གཅིག་ནས་བཤད་པ་རེད། གཉིས་ནས་དེ་ནས་འདི་དེ་ནས་གསང་སྔགས་ཀྱི་དམ་ཚིག་དེ་ཚོ་ཐམས་ཅད་དེ་གི་ཅིག་གྲངས་འདྲེན་འདྲ་ཅིག་དུ་རུ་ཟེར་ནས་བློ་ལ་ཡག་པོ་ངེས་རྒྱུ་འདྲ་དེ་ཚོ་གི་དེ་ནས་ཕན་ཐོགས་ཡོད་ས་རེད། ད་ཚིག་དེ་ཚོ་ཅིག་ཟབ་མོ་ཅིག་འདུག་དེ་ཡིན་ན་ད་དེ་གི་ནང་གི་སྡོམ་དེ་དེ་ནས་ད་བསྡུ་ཆེ་འདུག་ཟེར་དགོས་རེད་བ། དེ་གི་དེ་ནས་ཚིག་མཁྲེགས་པོ་འདྲ་དེ་ཟེར་རེད་འདུག་དེ་ད་ཡིན་ན་དེའི་ནང་དེ་ནས་ཆ་ཚང་དེ་དཔེ་མི་སྲིད་པ་ཡག་པོ་བསྡུས་འདུག་དེ་རེད། ད་དེ་ནས་གཉིས་པ་ཇི་ལྟར་བསྲུང་བའི་ཚུལ་ནི་ཟེར། ད་དེ་བསྲུང་དགོས་ཀྱི་ཡོད་རེད། ད་བསྲུང་དུས་བསྲུང་ལུགས་ག་འདྲ་བསྲུང་དགོས་རེད་ཟེར་ཏེ་དམ་ཚིག་དང་སྡོམ་པའི་རྣམ་གཞག་དང་ལྟུང་བའི་ས་མཚམས་རྣམས་ཐོག་མར་ཐོས་བསམ་གྱི་སྟེང་ནས་དབྱེ་དགོས་ཏེ་ཟེར། ད་བསྲུང་བྱ་མི་ཤེས་བསྲུང་བ་རློམ་པ་མཚར་ཟེར་གྱི་ཅིག་ཡོད་རེད་དེ། དེ་ཡིན་དུས་དེ་ལ་ཐོག་མར་དེ་ནས་ད་རང་ཉིད་ཀྱི་དབང་ཞུས་ཚར་དུས་དེ་ལ་ད་ཅིག་ཡིན་གཅིག་མིན་གཉིས་དམ་ཚིག་རྣམ་གཞག་དེ་ཤེས་དགོས་ཡོད་རེད། ད་དབང་ཞུས་ཚར་དུས་ཟེར་གྱི་མི་འདུག་མདོར་ན་དབང་བསྐུར་དུས་ཁ་སང་གོང་དུ་དམ་ཚིག་དང་སྡོམ་པ་དེ་བསྒྲག་དགོས་ཟེར་འདུག་བ། སློབ་དཔོན་གྱིས་མར་དམ་ཚིག་དང་སྡོམ་པའི་རྣམ་གཞག་དེ་བསྒྲགས་དེ་ནས་ཁྱོས་བསྲུང་ཐུབ་ས་ཨེ་རེད་ཟེར་མར་དྲི། བསྲུང་ཐུབ་ས་རེད་ཟེར་ནས་དེ་ནས་དབང་བསྐུར་དགོས། བསྲུང་ཐུབ་ས་རེད་མ་ཟེར་ན་དེ་ནས་ཁོ་རང་དཀྱིལ་འཁོར་དུ་རུ་ཟེར་དེ་ནས་ད་དཀྱིལ་འཁོར་གྱི་སྟེང་དེ་ནས་དེ་ནས་དབང་གནང་རྒྱུ་མེད་ཟེར་ཁ་སང་གོང་དུ་བཤད་ཡོད་རེད་བ། དེ་འདྲ་ཟེར་ངོ་མ་ཟེར་ན་དེ་དགོས་ཡོད་རེད། ད་དེང་སང་དེ་མར་འདོན་དུ་བཅུག་རྒྱུ་ཡོད་རེད། ད་སྡོམ་པ་བསྒྲག་རྒྱུ་དེ་ཚོ་ཐམས་ཅད་དེ་མར་བསྒྲགས་དེ་ནས་དེ་ནས་ད་དེ་བཤད་དགོས་ལོས་མ་རེད། ད་མང་ཆེ་ཤོས་ཀྱིས་དེ་ནས་བཤད་ཆེ་ཤེས་ཀ་ཡོད་མ་རེད། དེ་ཟེར་དུས་མར་ཅིག་འདོན་དུ་དབང་ཆོག་གི་ནང་ན་ག་རེ་ཡོད་པ་དེ་མར་འདོན་དུ་བཅུག་ཡོད་རེད་མ་གཏོགས་ངོ་མ་ཟེར་ན་འདི་གི་རྩ་ལྟུང་14་དང་ནི་དེ་ནས་རིགས་ལྔ་གི་སྡོམ་པ་དེ་ཚོ་ཐམས་ཅད་དེ་དབང་བསྐུར་བ་གི་སྔོན་ནས་དུ་རུ་ཟེར་ནས་བསྒྲག་དགོས་ཡོད་རེད། སྡོམ་པ་བསྒྲག་སྡོམ་པ་བསྒྲགས་ཚར་དུས་དེ་ནས་སློབ་མ་ལ་ད་རྗེས་ཟློས་ཟེར་ནས་སྡོམ་པ་དེ་ཁས་ལེན་བྱེད་དགོས་རེད་བ། ད་ཁས་ལེན་བྱེད་དེ་ནས་ད་གཞི་ནས་དབང་བསྐུར་དགོས་ཡོད་རེད། དེ་ཟེར་དུས་དེ་ལ་ཐོག་མར་དེ་ནས་ལྟུང་བ་གི་སང་ལྟུང་བ་དེ་ཚོ་ཐམས་ཅད་དེ་ཡག་པོ་ཅིག་ཤེས་དགོས་ཟེར། ཐོས་བསམ་གྱི་སྒོ་ནས་གཏན་ལ་དབབ་དགོས་ཏེ། བླ་མ་50་པ་ལས་ད་བླ་མ་50་པ་འདི་དེ་ནས་འདི་གི་རྒྱ་གཞུང་གི་སྟེང་གི་ད་བླ་མ་བསྟེན་ཚུལ་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་ད་དམ་ཚིག་གི་རྣམ་གཞག་དེ་ཚོ་ཐམས་ཅད་དེ་བཤད་རྒྱག་ས་ད་སྐད་གྲགས་ཆེ་ཤོས་འདྲ་ཅིག་ཡིན་གྱི་ཡོད་རེད། འདི་སློབ་དཔོན་རྟ་དབྱངས་ཀྱིས་མཛད་བཞག་པ་ད་ལྟ་འདི་གི་བསྟན་བཅོས་ཀྱི་ནང་ན་ཡོད་འདུག་དེ་ནས་ད་ར་ལོ་ཙཱ་བ་རིན་ཆེན་བཟང་པོ་གིས་མཛད་བཞག་པ་རེད། འདི་མཛད་པ་པོ་སློབ་དཔོན་རྟ་དབྱངས་རེད། དེ་ནས་སྔགས་སོགས་ཟིན་པ་ཡི། དམ་ཆོས་སྣོད་དུ་ཟིན་ནས་སུ། རྩ་བའི་ལྟུང་བ་14་ནི། བཀླག་དང་འཛིན་པ་ཉིད་དུ་བྱ་ཟེར། ད་དེ་ཆེད་རྫོགས་རེད་ཟེར་དུས་དེ་ལ་དེ་ནས་ཟེར། ད་བླ་མ་བསྟེན་ནས་ཟེར་ཞེས་རེད། འདི་ཡིན་སྔོན་དུ་དུ་རུ་སོང་ནས་བླ་མ་བསྟེན་དགོས་ཚུལ་དེ་ཚོ་ཐམས་ཅད་དེ་བཤད་ཟིན་པ་རེད། བླ་མ་ལ་བླ་མ་མཚན་ཉིད་ག་རེ་དགོས་པ། དེ་ལྟ་བུ་མཚན་ཉིད་དང་ལྡན་པའི་བླ་མ་རྙེད་ན་བླ་མ་བསྟེན་ཚུལ་ག་འདྲ་ཟེར་ནས་བསྟེན་དགོས་ཀྱི་ཡོད་པ་དེ་ཚོ་ཐམས་ཅད་དེ་བཤད་ཡོད་པ། དེ་བསྟེན་དེ་ནས་ད་བྱེད་དགོས་རེད་ཟེར་དུས་སྔགས་སོགས་ཟིན་པ་ཡི་ཟེར། བླ་མའི་སྔགས་ལ་སོགས་པ་ཟིན་དགོས་ཟེར། སྔགས་ལ་སོགས་པ་ཟིན་ཟེར་དུས་ག་རེ་རེད་ཟེར་དུས་དབང་བསྐུར་དགོས་རེད་ཟེར། དབང་བསྐུར་བ་དང་དེ་ནས་སྔགས་དང་ཕྱག་རྒྱ་དང་བཟླས་པ་དང་བསྒོམ་པ་དང་དཀྱིལ་འཁོར་གྱི་དེ་ཁོ་ན་ཉིད་ཤེས་པ་ལ་སོགས་པའི་སྒོ་ནས་དེ་ནས་སློབ་མ་དེ་ཉིད་ལ་ད་གསང་སྔགས་ཀྱི་སྒོ་རུ་འཇུག་པར་ཟེར་དགོས་རེད། ཟེར་ནས་དམ་ཆོས་སྣོད་དུ་ཟིན་ནས་སུ་ཟེར། ད་འདི་སྐབས་ཀྱི་དམ་ཆོས་ཟེར་རྒྱུ་དེ་གསང་སྔགས་གོ་དགོས་རེད་ད། དེ་ནས་གསང་སྔགས་ཀྱི་སྣོད་རུང་དུ་ཟེར་དགོས་རེད་ཟེར། སྣོད་རུང་ཟེར་ཚར་དུས་རྩ་བ་ལྟུང་བ་14་ནི་བཀླག་དང་འཛིན་པ་ཉིད་དུ་ཟད་ཟེར། རྩ་ལྟུང་14་ད་ལྟ་གོང་དུ་བཤད་ཀྱི་རེད་བ། ད་འདི་སློབ་དཔོན་རྣམས་སུ་སྙིང་ནས་སྨོད་པ་དང་། བརྙས་དང་ཐུགས་དཀྲུག་ལྟུང་བའི་སྒོ་ཀུན་ལས། ཤིན་ཏུ་ཇི་སྲིད་འདི་ཉིད་དང་པོར་བཤད། བླང་དོར་གནས་དང་བདེ་བར་གཤེགས་པའི་བཀའ། བླ་མས་གསུངས་ཤིང་རང་གིས་གོ་བཞིན་དུ། ཁྱད་གསོད་མི་མཐུན་སྐྱོན་དང་བཀའ་དྲིན་གཉིས་ཟེར། དེ་ནི་ད་རེ་རེ་བཞིན་དུ་མ་དེ་ལྟུང་བ་14་ཡོད་རེད་བ། དེ་ཚོ་ཐམས་ཅད་དེ་ཡག་པོ་ཅིག་འདུག་ཟེར་ན་ད་ལ་ཁ་བཀླག་པ་དང་འཛིན་པ་ཉིད་དུ་ཟད་ཟེར། བཀླག་ཟེར་ན་ད་འདི་ཐོས་བསམ་གྱི་སྒོ་ནས་གཏན་ལ་ཕབ་པ་དེ་དགོས་ཡོད་རེད་ཟེར། ད་དེ་ནས་མི་ཤེས་པ་དང་ཞེས་སོ་ཟེར། དེ་ནས་མི་ཤེས་པ་དང་ཉོན་མོངས་པ་མང་བ་དང་བག་མེད་པ་དང་མ་འོས་པ་སྟེ་ལྟུང་བ་འབྱུང་བའི་རྒྱུ་བཞི་སྤངས་ནས་ཇི་སྐད་གསུངས་པའི་དམ་ཚིག་དང་སྡོམ་པ་རྣམས་སྲོག་ལས་གཅེས་པར་བསྲུང་དགོས་ཏེ་ཟེར། ད་དེ་ལྟ་བུ་གི་དེ་ནས་ཤེས་པར་ཟེར་ཚར་དུས་ད་འདི་ནས་ལྟུང་བ་འབྱུང་བའི་སྒོ་བཞི་དེ་འདུག་ཟེར་ནས་གདམ་དགོས་ཡོད་རེད་ཟེར། འདི་ལ་ལྟུང་བ་འབྱུང་བའི་སྒོ་བཞི་ཟེར། སོ་ཐར་གྱི་སྐབས་སུ་ཡིན་ན་འདི་ཤེས་ཀྱི་ཡོད་རེད། འདི་བཞི་དེ་ལྟུང་བ་འབྱུང་བའི་སྒོ་བཞི་ཟེར། ད་སྔགས་བླ་མེད་སྐབས་སུ་འདི་ལ་ལྟུང་བ་འབྱུང་བའི་སྒོ་བཞི་ཟེར། འདི་ནི་ལྟུང་བ་འབྱུང་བའི་རྒྱུ་བཞི་ཟེར་འདུག་ད་དེ་གཅིག་པ་རེད། ལྟུང་བ་འབྱུང་བའི་སྒོ་བཞི་ཟེར། མི་ཤེས་པ་ཟེར། ང་ཚོས་ནམ་རྒྱུན་ག་རེ་ཟེར། མ་ཤེས་པ་ལ་ཉེས་པ་མེད་ཅིག་བཙུགས་འདུག་བ། དེ་ཉེས་པ་མེད་ཟེར་གྱི་ཡོད་མ་རེད་དེ། ཤེས་མི་ཤེས་དོན་དག་ཅི་ཡང་ཡོད་མ་རེད། འདི་ཁོ་རང་གི་སྡོམ་པ་དེ་བླངས་ཚར་ནས་བཟུང་སྟེ་ཁྱོད་རང་ཤེས་ན་འདྲ་མི་ཤེས་ན་འདྲ་མདོར་ན་དུ་རུག་ཟེར་དེ་ནི་སྡོམ་པ་ལྟུང་བ་དེ་འབྱུང་གི་ཡོད་རེད། མི་ཤེས་པ་དེ་ལྟུང་བ་འབྱུང་བ་གི་སྒོ་གཅིག་ཡིན་ཟེར། ཐོག་མ་དེ་ནས་སྲུང་རྒྱུ་གི་རྩ་བ་རང་ནས་མ་ཤེས་ཚར་དུས་དེ་ནས་ད་ག་ནས་ཅི་རེད་འགྲོ་གི་ཅི་ག་ཤེས་གི་ཡོད་མ་རེད་བ་ད། དེ་འདུག་དེ་ལ་དང་ཐོག་མ་དེ་ནས་སྒོ་གཅིག་དེ་ག་རེ་ཟེར་ན་མི་ཤེས་པ་རེད་ཟེར། ལྟུང་བ་དེ་དེ་ནས་དང་པོ་ལྟུང་བ་ག་རེ་ཡིན་པ་ངོ་ཤེས། དེ་ནས་སྲུང་ན་སྲུང་ལུགས་ག་རེ་ཟེར་སྲུང་དགོས་ཡོད་པ་དེ་ཚོ་ཤེས་དགོས་ཡོད་རེད། དེ་མ་ཤེས་ན་དེ་ནས་ད་འདི་གི་ལྟུང་བ་འབྱུང་གི་ཡོད་རེད། གཉིས་པ་དེ་ཉོན་མོངས་མང་བ་ཟེར། ད་ཉོན་མོངས་པ་མང་བ་ནི་ད་ཉོན་མོངས་ཀྱི་དབང་གིས་དུ་རུག་ཟེར་ནས་ལྟུང་བ་འབྱུང་འགྲོ་གི་ཡོད་རེད་བ། ད་རང་རང་གིས་ཤེས་ན་ཡང་ན་དེ་ནས་ད་ཉོན་མོངས་པའི་དབང་དུ་ཤོར་དེ་ནི་དེ་འདྲ་ཟེར་གི་ཡོད་རེད། དེ་ནས་བག་མེད་པ་ཟེར། ད་རྒྱུན་དུ་བག་ཡོད་དྲན་ཤེས་མེད་ཚར་དུས་ཅིག་ཉོན་མོངས་པ་མང་བ་རྐྱང་བ་ཅིག་མ་ཡིན་སོང་ན་ཡང་ན་དེ་ནས་ད་རྒྱུན་དུ་དེ་ནས་དྲན་ཤེས་བག་ཡོད་མེད་སོང་ན་ཡང་ཅིག་དུ་རུག་ཟེར་དེ་ན་ཡང་ཅིག་ལྟུང་བ་དེ་འབྱུང་འགྲོ་གི་ཡོད་རེད། དེ་དང་མ་འོས་པ་དང་ཟེར། ད་མ་འོས་པ་འདི་ག་རེ་ཞིག་རེད་ཟེར་ན་ད་གསང་སྔགས་ཀྱི་དམ་ཚིག་དང་གསང་སྔགས་ཀྱི་དེ་ནས་བླང་དོར་གྱི་རིམ་པ་དེ་ཚོ་ཐམས་ཅད་ལ་གུས་པ་མེད་པ། དེ་ལ་བརྩི་འཇོག་མེད་པ། དེ་འདྲ་ཅིག་གི་སྒོ་ནས་དེ་ནས་ཡང་ཅིག་ལྟུང་བ་འབྱུང་གི་ཡོད་རེད་ཟེར། དེ་བཞི་དེ་ད་ལྟུང་བ་འབྱུང་བ་གི་སྒོ་བཞི་ཟེར་ད། ཁང་བ་གཅིག་གི་ནང་ན་སྐུད་པ་འཛུགས་དགོས་ཡོད་ན་སྒོ་བཞི་ཟེར་བཞག་པ་ལྟ་བུ་ཅིག་རེད་ཟེར། ད་དེ་ལ་ག་རེ་དགོས་རེད་ཟེར་དུས་ཐོག་མར་དེ་ནས་མི་ཤེས་པ་སྤངས་དེ་ནས་ད་གསང་སྔགས་ཀྱི་དེ་ནས་བླང་དོར་གྱི་རིམ་པ་དེ་ལ་བསླབ་དགོས་ཀྱི་ཡོད་རེད། དེའི་གི་མཚམས་ནས་ཉོན་མོངས་པ་གི་གཉེན་པོ་བསྟེན་དགོས་ཀྱི་ཡོད་རེད། དེ་ནས་རྒྱུན་དུ་བག་ཡོད་དང་དྲན་ཤེས་ཡོད་དགོས་ཀྱི་ཡོད་རེད། དེའི་སྟེང་ན་གསང་སྔགས་ཀྱི་དེ་ནས་སྡོམ་དམ་ཚིག་གི་རྣམ་དབྱེ་དེ་ཚོ་བླང་དོར་གྱི་གནས་དེ་ཚོ་ཐམས་ཅད་ལ་གུས་པ་ཡོད་དགོས་ཀྱི་ཡོད་རེད་ཟེར། དེ་འདྲའི་སྒོ་ནས་དེ་ནས་སྡོམ་པ་དང་དམ་ཚིག་དེ་ཚོ་ཐམས་ཅད་དེ་སྲོག་ལས་གཅེས་པ་སྲུང་དགོས་ཏེ། སྡོམ་འབྱུང་ནས། སྡོམ་འབྱུང་དང་འདི་བདེ་མཆོག་འབྱུང་བ་ཟེར་གྱི་དེ་རེད། ད་བདེ་མཆོག་འབྱུང་བ་གི་རྒྱུད་ཀྱི་ནང་ན་ད་རྒྱུད་རེད། ཅི་སྟེ་དངོས་གྲུབ་མཆོག་འདོད་ན། སྲོག་ནི་ཡོངས་སུ་གཏོང་ཡང་བླ། འཆི་བའི་དུས་ལ་བབ་ཀྱང་བླ། རྟག་ཏུ་དམ་ཚིག་བསྲུང་བར་བྱ་ཟེར་རེད། ད་ཅི་སྟེ་དངོས་གྲུབ་མཆོག་འདོད་ན་ཟེར། མཆོག་ཏུ་ཐུན་མོང་གི་དངོས་གྲུབ་ཅིག་འགྲུབ་བསམ་གྱི་ཡོད་ན། དེ་ནས་སྲོག་དེ་ནས་གཏོང་རྒྱག་ན་ཡང་ན་འདྲ་རོགས་ཟེར། ད་འཆི་བ་ལ་ཐུག་ན་ཡང་འདྲ་རོགས་ཟེར། དེ་ཚོ་ཐམས་ཅད་དེ་ལས་སླ་མོ་རེད། དེ་ཚོ་ཐམས་ཅད་ཀྱང་ན་ད་དེ་ལས་ཀྱང་ན་རྩ་ཆེ་བ་གི་དེ་ནས་དམ་ཚིག་སྲུང་དགོས་ཡོད་རེད་ཟེར། ད་སྲོག་དང་འཆི་བ་ལ་ཐུག་ན་ཡང་དམ་ཚིག་དེ་ཉིད་སྲུང་དགོས་ཡོད་རེད་ཟེར་དེ་ཟེར། སྒྱུ་དྲ་ལས་ཟེར། རྒྱུད་རྒྱལ་པོ་སྒྱུ་འཕྲུལ་དྲ་བ། དེ་ཕན་ཆད་བུ་ཁྱོད་ཀྱིས་སྲོག་ཏུ་རུང་བ་བསླབ་པར་བྱ། དམ་པའི་ཆོས་དང་བྱང་ཆུབ་སེམས། སློབ་དཔོན་ལ་ནི་བརྙས་མི་བྱ། ཞེས་སོ་ཟེར། ད་དེ་གི་ནང་ན་ད་མ་ཅིག་སློབ་མ་ལ་མ་བསྒྲགས་དེ་ན་ད་རུང་ཕན་ཆད་བུ་ཁྱོད་ཀྱིས་སྲོག་དང་རུས་པ་ལ་བབ་ཀྱང་ཟེར། ད་སྲོག་དང་རུས་པ་ལ་བབ་ན་ཡང་ཟེར། ད་རང་གི་སྲོག་ལ་བབ། རུས་པ་ལ་བབ། རང་གི་ལུས་ཀྱི་ཤ་ཁྲག་དེ་འདྲ་དེ་ཅིག་གཏོང་ས་རེ་ལ་ཐུག་སོང་བ་ཡིན་ན་ཡང་། དེའི་སྐབས་སུ་དེ་ནས་དམ་པའི་ཆོས་དང་བྱང་ཆུབ་སེམས། སློབ་དཔོན་ལ་ནི་བརྙས་མི་བྱ། རྡོ་རྗེ་སྤུན་ནི་བཀུར་སྟི་ཞིང་། སྡང་བ་སངས་ཤིང་ཆགས་བྲལ་དང་། ནམ་ཡང་བྱ་བ་མ་ཡིན་ནོ། དེ་ལྟར་བྱས་ན་སངས་རྒྱས་ཀྱིས། ཁྱོད་ནི་དམྱལ་བའི་ནང་དུ་འདོར། གསུངས་དེ་ནས་འདི་གི་གཞུག་དེ་ནས་ཚིག་ཁ་ཤས་ཀྱི་འདུག་སྟེ། ཡོད་ན་དུ་རུག་ཟེར་དེ་ནས་ཡང་ལྷག་པར་དུ་ཁ་གསལ་པོ་འདྲ་ཅིག་རེད་འདུག་ད་དེ་རིང་ཕན་ཆད་དེ་ནས་ད་བུ་ཁྱོད་ཀྱི་སྲོག་དང་རུས་པ་ལ་བབ་ན་ཡང་ག་རེ་ཟེར་དགོས་རེད་ཟེར་དུས། དམ་པའི་ཆོས་དང་བྱང་ཆུབ་སེམས་དང་ནི། དེ་ནས་སློབ་དཔོན་ལ་བརྙས་པ་ཟེར་མི་ཉན། རྡོ་རྗེ་སྤུན་ནི་བཀུར་སྟི་ཞིང་ཟེར། རྡོ་རྗེ་སྤུན་ལ་བཀུར་སྟི་ཟེར་དགོས་རེད། སྡང་བ་སངས་ཤིང་ཆགས་བྲལ་བ། ནམ་ཡང་བྱ་བ་མ་ཡིན་ནོ་ཟེར། སྡང་བ་ཅན་ལ་བྱམས་པ་ཟེར་བ་ལ་སོགས་པ་དེ་ཚོ་དེ་ནམ་ཡང་བྱ་བ་མ་ཡིན་ནོ། དེ་ལྟར་བྱས་ན་སངས་རྒྱས་ཀྱིས། ཁྱོད་ནི་དམྱལ་བའི་ནང་དུ་འདོར་ཟེར། ད་དེ་ཚོ་ཟེར་བཞག་པ་ཡིན་ན་དམ་ཚིག་ཉམས་ཆག་ཏུ་འགྱུར། དེ་ནི་ཁྱེད་རང་དམྱལ་བ་ནང་དུ་སྐྱེ་འགྲོ་གི་རེད་ཟེར་དེ་ཤེས། དམ་ཚིག་དང་སྡོམ་པ་མ་སྲུང་བའི་ཉེས་དམིགས་ནི། དངོས་གྲུབ་འགྲུབ་ཀྱང་མི་འགྲུབ་ཀྱང་ངན་འགྲོར་སྐྱེ་བ་ཤེས་ཏེ། ད་དམ་ཚིག་ཉམས་སོང་བ་ཡིན་ན། དེ་ནས་ཚེ་འདི་གི་སྟེང་ནས་དེ་འབད་རྩོལ་ག་འདྲ་བྱས་དེ་ནི་དངོས་གྲུབ་འགྲུབ་ན་ཡིན་ན་དངོས་གྲུབ་ཐོབ་གི་མ་རེད་ཟེར། ཕྱི་མ་ངན་སོང་གི་གནས་སུ་སྐྱེ་གི་རེད་ཟེར། མཉམ་སྦྱོར་ལས་ཟེར། ད་དཔལ་སངས་རྒྱས་ཐམས་ཅད་མཉམ་པར་སྦྱོར་བ་མཁའ་འགྲོ་མ་སྒྱུ་མ་བདེ་བའི་མཆོག་ཅེས་བྱ་བའི་རྒྱུད་ཕྱི་མ་ཟེར། འདི་བདེ་མཆོག་གི་རྒྱུད་རེད། ད་སངས་རྒྱས་མཉམ་སྦྱོར་གྱི་རྒྱུད། དམ་ཚིག་རྣམས་ནི་སྤང་བ་དང་། གསང་བ་དེ་ཉིད་མི་ཤེས་པས། བསྒྲུབས་ཀྱང་ཅི་ཡང་མི་འགྲུབ་བོ་ཟེར། དམ་ཚིག་སྤང་བ་དག་ནི་དེ་ནི་གསང་སྔགས་ཀྱི་དེ་ཁོ་ན་ཉིད་མི་ཤེས་པའི་གང་ཟག་གིས་གང་འདྲ་ཅིག་བསྒྲུབས་བསྡད་པ་ཡིན་ན་ཡང་ན་དེ་འགྲུབ་ཀྱི་མ་རེད་ཟེར། དེ་ནས་གསང་བ་མཛོད་ལས་ཟེར། ད་འདི་གསང་བ་མཛོད་ཟེར་གྱི་འདི་ལུང་ཁ་ཤས་ཀྱི་ཁ་སང་གི་གོང་དུ་ཡང་ན་དུ་རུག་ཟེར་ནས་ཞུས་ཡོད། འདི་གི་ལུང་ག་རེ་ཟེར་ལ་དུ་རུག་ཟེར་ནས་དྲངས་ཀྱི་འདུག་འདི་གི་ སངས་རྒྱས་བསྟོད་པ། དཔལ་སངས་རྒྱས་བསྟོད་པ་ཞེས་བྱ་བའི་དཀྱིལ་འཁོར་གྱི་ཆོ་གའི་རིམ་པ་ཟེར་གྱི་ཅིག་འདུག་ད་དེ་ཕལ་ཆེར་ཡིན་ནི་འདྲ་རེད། འདི་སློབ་དཔོན་ས་ར་ཧ་གིས་མཛད་བཞག་པ་རེད་འདུག་འདི་གི་ནང་འདི་ནི་ལུང་དྲངས་བཞག་རྒྱུ་དེ་གསང་བའི་མཛོད་ཟེར་ལུང་དྲངས་བཞག་རྒྱུ་དེ་སོགས་ཆ་ཚང་གི་ལུང་ཆ་ཚང་དེ་འདི་གི་ནང་ན་འདུག་དེ་ཕལ་ཆེར་གཞུང་དེ་འདི་ཡིན་ས་རེད་བསམ་གྱི་རེད་ཀྱི་འདུག་ཁོ་རང་གི་གཞུང་གི་མ་ཡིན་ན་ད་གསང་བའི་མཛོད་ད་མཛད་མི་འདུག་དེ་ནས་ད་ཟུར་དུ་དུ་རུག་ཟེར་ན་གསང་བའི་མཛོད་ཟེར་གྱི་ཅིག་རག་མ་སོང་། ད་དེ་ཕལ་ཆེར་འདི་ཡིན་ས་རེད་འདྲ་བསམ་སོང་། རེ་ཞིག་དམ་ཚིག་ཉམས་པ་ནི། དངོས་གྲུབ་ཐོབ་པ་ལྟ་ཞོག་གི། མི་སྐྱེ་བ་ཡང་རྙེད་པར་དཀའ་ཟེར། ད་དམ་ཚིག་ཉམས་སོང་བ་ཡིན་ན་ད་ཚེ་འདི་གི་སྟེང་གི་མཆོག་དང་ཐུན་མོང་གི་དངོས་གྲུབ་འགྲུབ་པ་ད་ཕར་ཞོག་ཟེར། མི་སྐྱེ་བ་ཡང་རྙེད་པར་དཀའ་ཟེར། སྐྱེ་བ་ཕྱི་མ་མི་ལུས་གཅིག་ཏུ་རུག་ཟེར་ན་ཐོབ་པ་ཡང་ན་ཧ་ཅང་དཀའ་མོ་རེད་གསུངས་པ། བྷ་བི་ལྷ་ཟེར། ད་འདི་བྷ་བི་ལྷ་ཟེར་གྱི་འདི་རུ་ལུང་དྲངས་འདུག་འདི་བྷ་བི་ལྷ་ཟེར་གྱི་འདི་ཕལ་ཆེར་ད་སློབ་དཔོན་རྟ་དབྱངས་ཡིན་གྱི་ཡོད་ནི་འདྲ་ཟེར་རེད། ད་དེ་ཐག་ཆོད་གསལ་པོ་ཅིག་ཏུ་རུག་ཟེར་ན་ཆོད་མ་སོང་སྟེ། ད་འདི་བྷ་བི་ལྷ་ཟེར། འདི་ནི་ལུང་དྲངས་ཡོད་ཀྱི་འདི་སློབ་དཔོན་རྟ་དབྱངས་ཀྱིས་མཛད་བཞག་པ་གི་ད་ར་ལྟུང་བ་སྦོམ་པོ་དེ་གི་ནང་ལོགས་ལ་འདི་གི་ཚིག་དེ་ཚོ་དེ་བྷ་བི་ལྷ་གི་ལུང་དྲངས་བཞག་རྒྱུ་དེ་ཚོ་དེ་དེ་གི་ནང་ལ་འདུག་གཞན་དུ་དམ་ཚིག་ལས་ཉམས་ན། ཉམས་པ་བདུད་ཀྱིས་བཟུང་བར་འགྱུར། དེ་ལས་སྡུག་བསྔལ་མྱོང་འགྱུར་ཞིང་། ཐུར་དུ་བལྟས་ཏེ་དམྱལ་བར་འགྲོ། ད་འདི་ཁྱེད་རྣམ་པ་གི་ཕལ་ཆེར་དོ་སྣང་གནང་ཡོད་ན་མི་ཤེས་ཏེ། འདི་གི་སྔགས་སྤྱི་དོན་འདི་གི་ནང་གི་ལུང་འདྲེན་སྟངས་དང་དེ་ནས་གཞུང་གི་མ་བཤད་སྟངས་དང་དེ་ཚོ་ཕལ་ཆེར་དེ་དེ་གི་སྔགས་རམས་ཆེན་མོ་དང་གཅིག་པ་འདྲ་ཅིག་རེད་འདུག་སྔགས་རམས་ཆེན་མོ་དང་གཅིག་པ་འདྲ་ཅིག་རེད་འདུག་འདིའི་ནང་ནས་བཤད་རྒྱག་ཅིག་དེ་ཚོ་དེ་རྩ་བའི་ཆ་ནས་སྔགས་རམས་ཆེན་མོ་ནང་ན་མེད་རྒྱུ་ཅིག་ཕལ་ཆེར་མེད་ལེ་འདྲ་ཅིག་རེད། ལུང་ཁུངས་དེ་ཚོ་འདྲེན་དུས་འདི་ནས་བཤད་ལེ་འདྲ། བྷ་བི་ལྷ་མཛད་སོང་ནི་འདྲ། ད་ལྟ་གསང་བའི་མཛོད་ལས་མཛད་སོང་དེ་ཚོ་ཆ་ཚང་སྔགས་རམས་ཆེན་མོ་ནང་ན་ལུང་དྲངས་རྒྱུ་དང་ལུང་ཁུངས་ཟེར་སྨོས་ཡོང་དུས་དེ་སྨོས་སྟངས་དེ་ཚོ་གཅིག་པ་འདྲ་རེད་འདུག་ད་དེ་ཕལ་ཆེར་ཅིག་གཞུང་འདྲ་རྨང་གཞི་འདྲ་གཞི་བཞག་ས་འདྲ་དེ་འདྲ་གཅིག་པ་ཡིན་ན་ད་ཐང་ས་རེད། ད་དེ་ཐག་ཆོད་གི་མ་རེད་བ། ད་ཡང་ཅིག་དེ་འདྲ་བཤད་དགོས་ན་ང་ཚོ་བཀའ་བརྒྱུད་པ་དེ་ཚོ་ནང་ལ་འགྲོ་ཤེས་གི་མ་རེད། དེ་འདྲ་ཟེར་དུས་ཡང་ཅིག་དེ་འདྲ་ཁྱེད་རྣམ་པས་རྗེས་མ་དོ་སྣང་གྱིས་ཅིག་གཟིགས་དར་བ། ད་དེ་གཟིགས་རྒྱུ་ཡོད་ས་རེད། ཧ་གོ་གི་རེད་བ། ད་དེ་མ་ཅིག་བལྟས་ན། གཞན་དུ་དམ་ཚིག་ལས་ཉམས་ན། ཉམས་པ་བདུད་ཀྱིས་བཟུང་བར་འགྱུར། དེ་ལས་སྡུག་བསྔལ་མྱོང་འགྱུར་ཞིང་། ཐུར་དུ་བལྟས་ཏེ་དམྱལ་བར་འགྲོ་ཟེར། གཞན་དུ་དམ་ཚིག་ལས་ཉམས་ན་ཟེར། ད་དམ་ཚིག་ལས་ཉམས་པ་ཟེར་ན་རྩ་བ་དང་ཡན་ལག་གི་དམ་ཚིག་དེ་ཚོ་ཐམས་ཅད་ལས་ཉམས་སོང་བ་ཡིན་ན་ག་རེ་རེད་ཟེར་དུས། ཉམས་པ་བདུད་ཀྱིས་བཟུང་འགྱུར་ཞིང་ཟེར། ད་དེ་འདྲ་དམ་ཚིག་ཉམས་པ་དེ་ཚོ་ཐམས་ཅད་དེ་བདུད་ཀྱིས་བསྐྱངས་ནས་དེ་རུག་ཟེར་ནས། ད་བདུད་དང་བགེགས་ལ་སོགས་པ་བར་ཆད་རྣམ་པ་འདྲ་མི་འདྲ་མང་པོ་འབྱུང་གསུང་གི་ཡོད་རེད། དེ་ཚད་གི་ཡོད་མ་རེད། ལྷག་པར་དུ་དེ་ནས་སྲུང་མ་ཟེར་གྱི་ཅིག་འདུག་བ། ད་ལྟ་དེ་ནས་ལྷ་དང་ཆོས་སྐྱོང་ཟེར་གྱི་ཅིག་མང་པོ་ཅིག་ཡོད་གི་ཡོད་རེད། དེ་ཚོ་ཐམས་ཅད་ཀྱིས་ག་རེ་ལ་སྡང་གི་ཡོད་རེད་ཟེར་དུས། དེ་ལ་དམ་ཚིག་ཉམས་པ་གང་ཟག་ལ་སྡང་གི་ཡོད་རེད། ད་ང་ཚོས་ནམ་རྒྱུན་དེ་ནས་འདོན་པ་འདོན་དུས་དེ་ནས་ད་དམ་ཚིག་ཉམས་པ་སྙིང་རྗེ་མ། དམ་ཚིག་ཅན་གྱི་ཆེ་རེ་རེ་ཟེར། ད་རྗེས་གཅོད་མ་རེད། ག་རེ་ཟེར་དགོས། ད་དེ་ག་དཔལ་ལྡན་ལྷ་མོ་ལ་དེ་ནས་ག་རེ་བཤད་ཡོད་རེད་ཟེར་དུས། དེ་ལ་ཁྱོད་དམ་ཚིག་ཉམས་པ་གི་དེ་ནས་སྙིང་ལེན་མི་རེད། ཁྱོད་དམ་ཚིག་སྲུང་མི་གི་གང་ཟག་ཐམས་ཅད་ཀྱི་རྗེས་ཀྱི་ཁ་ལ་དེ་རུག་ཟེར་ནས་འགྲོ་མི་རེད་ཟེར། དེ་འདྲ་ཟེར་དེ་ནས་ནང་ཡིན་ན་དེ་ལྷ་དང་སྲུང་མ་དེ་ཚོ་ཆ་ཚང་ལ་དེ་འདྲ་ཟེར་རྐྱང་རྐྱང་ཟེར་ནས་བཤད་གི་ཡོད་རེད་བ། ད་མ་མཐོ་ཟེར་ན་དམ་ཉམས་དགྲ་བོ་ལས་ངན་འདི་ཅིག་རེད་ཟེར། ད་བསྐང་གསོ་ནང་ནས་ཉི་མ་གཅིག་ཕལ་ཆེར་ཟེར་སྲིད་རོ། ཉི་མ་སེ་ཀ་དེ་ལ་དེ་ནས་དམ་ཉམས་རྐྱང་རྐྱང་ལ་ཅིག་ཀྱང་ཐོབ་མང་དུ་དགོས་གི་འདུག་བ། དེ་འདྲ་ཟེར་དུས་དེ་ལ་ང་ཚོས་དེ་ནས་བསམ་བློ་བཏང་དུས་དེ་ལ་ཕ་ཁ་ལ་ཚུར་ཁ་བསྐུར་ཏེ་དགྲ་ཟེར་དུ་མི་འདྲ་ཅིག་ད་རུག་ཟེར་ནས་བསམ་བློ་བཏང་གི་ཡོད་རེད། དེ་ཡིན་རྒྱུ་ད་འདི་ནས་བཤད་ནི་རྒྱུ་དེ་སོགས་ཀྱི་དམ་ཚིག་ཉམས་ཆག་འགྲོ་སོང་བ་ཐམས་ཅད་ལ་ད་དེ་འདྲ་ཟེར་གི་རེད་ཟེར་རེད། ལྷ་དང་ཆོས་སྐྱོང་ཐམས་ཅད་ཀྱིས། དེ་ཟེར་དེ་ནི་ཚེ་འདི་གི་སྟེང་གི་དེ་ནི་མི་འདོད་པ་རྣམ་པ་སྣ་ཚོགས་པ་ཐོག་ཏུ་འབབ་པ་དང་། དེ་ནང་བཞིན་ཅན་གྱི་དེ་ནི་ནད་དང་གདོན་ལ་སོགས་པ་གི་དེ་ནི་འཚེ་བ་ལ་སོགས་པ་དེ་འདྲའི་གི་སྡུག་བསྔལ་རྣམ་པ་སྣ་ཚོགས་པ་ཐོག་སུ་ཡོང་གི་རེད་ཟེར། དེ་ནས་ཤི་སོང་བ་ཡིན་ན་ག་རེ་ཡོང་གི་རེད་ཟེར་དུས། ཐུར་དུ་བལྟས་ཏེ་དམྱལ་བར་འགྲོ་ཟེར་དུས་ནི། ད་ལྟ་གསང་སྔགས་ཀྱི་དམ་ཚིག་ཉམས་པ་གང་ཟག་དཔེར་ན་ངེད་ཀྱིས་ག་རེ་གསུངས་འདུག་ཟེར་ན། དེ་ནི་ཞག་གཅིག་ཟླ་གཅིག་ལོ་གཅིག་ལོ་གཉིས་འདས། འགའ་མྱང་འདས་རབ་ཤི་གྱུར་དེ་དག་ཀྱང་ཟེར། དེ་ནས་གསུངས་དུས་དེ་ལ་ད་ཞག་གཅིག་ཟླ་གཅིག་ལོ་གཅིག་ལོ་གཉིས་འདས་ཟེར་དུས། ཞག་གཅིག་འདས་སོང་བ་ཡིན་ན་ད་སྤྱིར་བཏང་དེ་ནི་གསང་སྔགས་ཀྱི་དཔེར་ན་རྩ་ལྟུང་གི་རྩ་ལྟུང་འདྲ་བ་ཁ་ཅིག་ལ་རྩ་ལྟུང་སོང་དུས་ནི། དེ་ནི་ཉིན་མཚན་དུས་དྲུག་ལ་བགོས་པའི་གི་ཆ་གཅིག་འདས་སོང་བ་ཡིན་ན་ཟེར་རེད། ད་དུས་ཚོད་གཅིག་དུ་རུག་ཟེར་ན་འདས་སོང་ན་སླར་གསོ་མ་ཐུབ་པ་ཡིན་ན། དེ་དུས་གསང་སྔགས་ཀྱི་རྩ་ལྟུང་དངོས་གཞི་དེ་འབྱུང་གི་ཡོད་རེད། དེ་ག་དེ་ནི་ཉིན་མཚན་དུས་དྲུག་གི་ཆ་དྲུག་ལ་བགོས་པའི་གི་ཆ་གཅིག་གི་ནང་ལོགས་ནས་ཡང་བསྐྱར་དུ་རུག་ཟེར་དེ་ནི་ད་དྲན་པས་ཟིན་དེ་ནི་བཤགས་པ་ཟེར་གི་བ་ཡིན་ན་རྩ་ལྟུང་དངོས་གཞི་འབྱུང་གི་ཡོད་མ་རེད། ད་དེ་འདས་སོང་བ་ཡིན་ན་རྩ་ལྟུང་དུ་རུག་ཟེར་ན་འབྱུང་གི་ཡོད་རེད་དངོས་གཞི། དེ་མ་ཚད་ལས་ཀྱི་ཞག་མ་གཅིག་འདས་སོང་བ་ཡིན་ན་འགལ་ཟེར་གི་རེད་ད། འགལ་ཟེར། དེ་ནས་ཟླ་བ་གཅིག་འདས་སོང་བ་ཡིན་ན་ཉམས་ཟེར་གི་ཡོད་རེད། དེ་ནས་ལོ་གཅིག་འདས་སོང་བ་ཡིན་ན་འདས་ཟེར་གི་ཡོད་རེད། ལོ་གཉིས་འདས་སོང་བ་ཡིན་ན་རལ་ཟེར་གི་ཡོད་རེད། འགལ་ཉམས་འདས་རལ་ཟེར་འདི་ནི། ད་དེ་འདྲ་རེད་གསུངས་དུས་དེ་ནས་ག་རེ་རེད་ཟེར་དུས་དེ་ལ་ད། འགལ་ན་ཚོགས་འཁོར་ཉམས་ན་བཟློག་པའི་གང་། འདས་ན་བུ་དང་ཆུང་མ་ནོར་སོགས་དང་། རལ་ན་རང་གི་སྲོག་གིས་གསོ་བར་བཤད་ཟེར་དེ་གསུངས་ཡོད་རེད། ད་དེ་ཚོ་དུས་ཆེད་ཚོ་རེད་ཟེར་དུས། ད་འགལ་སོང་བ་ཡིན་ན་ཟེར་རེད། ད་ཞག་མ་གཅིག་འདས་སོང་རོགས། ད་གསང་སྔགས་རྩ་ལྟུང་སོང་དེ་སླར་གསོ་ཟེར་མ་ཐུབ། ཞག་མ་གཅིག་གི་བར་དུ་དུ་རུ་སོང་ན་སོང་བ་ཡིན་ན་དེ་དུས་ག་རེ་དགོས་རེད་ཟེར་དུས་དེ་ལ་ད་ཚོགས་ཀྱི་འཁོར་ལོ་བསྐོར་བསྡད་ན་དེ་ནི་བཤགས་པ་ཟེར་དགོས་རེད། ཉམས་ན་བཟློག་པའི་གང་ཟེར། ཉམས་ན་བཟློག་པའི་གང་ཟེར་ཏེ་ཉམས་སོང་བ་ཡིན་ན་རང་གི་དེ་ནས་རྒྱུ་རྫས་དཔལ་འབྱོར་དེ་ནས་ད་རང་ཉིད་ལ་ཅི་དགོས་མ་དགོས་ཅིང་ད་རྒྱུ་དཔལ་འབྱོར་ནི་ཁྱེར་འོང་ན་དེ་ཚོ་ཐམས་ཅད་བཏང་དེ་ནས་ད་རུ་སོང་ནས་བཤགས་པ་ཟེར་དགོས། འདས་ན་བུ་དང་ཆུང་མ་ནོར་སོགས་དང་ཟེར། འདས་སོང་བ་ཡིན་ན་དེ་ནས་བུ་དང་ནི་ཆུང་མ་དང་དེ་ནས་རང་གི་དེ་ནས་རྒྱུ་ཅི་དགོས་ལ་སོགས་པ་དེ་ཚོ་ཚང་མ་དེ་བཏང་དེ་ནས་དེ་ནས་བཤགས་པ་ཟེར་དགོས་རེད་ཟེར། རལ་ན་རང་གི་སྲོག་གི་གསོ་བར་བྱེད་ཟེར་དེ་ནི་ད་རལ་སོང་བ་ཡིན་ན་ད་རང་གི་དེ་ནི་སྲོག་གཏོང་བ་ལྟ་བུ་གི་དེ་ནི་ད་དངོས་སུ་སྲོག་གཏོང་ནས་བཤགས་པ་ཟེར་ཟེར་འདུག་ཅིག་ཅིག་ཡོད་མ་རེད། ད་སྲོག་བཏང་ཚར་ནས་བཤགས་འདུག་ཅིག་ཅིག་ཡོད་མ་རེད། བཤགས་འདུག་མཁན་ཡོད་མ་རེད། ད་དེ་ནི་ཟེར་དུས་དེ་ལ་དེ་ནི་སྲོག་གཏོང་བ་ལྟ་བུ་གི་སྒོ་ནས་དེ་འདྲ་ཟེར་བཤགས་པ་ཟེར་དགོས་ཟེར། ད་དེ་ནི་ལོ་གཉིས་ཕན་ཆོད་དུ་འདས་སོང་ན་དེ་འདྲ་རེད། ད་ལོ་གསུམ་འདས་སོང་ན་ག་རེ་རེད་ཟེར་དུས་དེ་ལ་ལོ་གསུམ་འདས་ན་གསོར་མི་རུང་བ་ཤེས་ཟེར་རེད། ད་ལོ་གསུམ་འདས་སོང་བ་ཡིན་ན་དེ་ནི་ད་སོར་ཆུད་ཀྱི་ཅིག་ཡོང་གི་ཡོད་མ་རེད། ད་རྩ་བ་རང་ནས་སོར་ཆུད་ཀྱི་ཡོད་མ་རེད་ཟེར། འོ་དེ་འདྲ་ཡིན་དུས་དེ་ལ་དེ་ནི་ད་དེ་འདྲ་གི་སྒོ་ནས་དེ་ནི་དམ་ཚིག་ཉམས་སོང་བ་ཡིན་ན་ད་འདི་ནི་བཤད་པ་ནང་བཞིན་ཅན་གྱི་གཞན་དུ་དམ་ཚིག་ལན་ཉམས་ན་ཉམས་པ་བདུད་ཀྱིས་བཟུང་བར་འགྱུར། དེ་བས་སྡུག་བསྔལ་མྱོང་འགྱུར་ཞིང་། ཐུར་དུ་བལྟས་ཏེ་དམྱལ་བར་འགྲོ་ཟེར་རེད། དེ་ལྟ་བུ་དམ་ཚིག་ཉམས་སོང་དང་ཤི་སོང་བ་ཡིན་ན་ད་དེ་སྐྱེས་ནས་མྱོང་འགྱུར་གྱི་ལས་ཡིན་གསུང་གི་ཡོད་རེད། སྐྱེས་ནས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་གྱི་ལས་བཟོ་དུས་ག་རེ་བཟོ་རེད་ཟེར་དུས་དེ་ལ་ད། སྐྱེ་བ་ད་འདི་ཕར་བརྗེས་ཚར་དུས་དེ་ལ་ངེས་པར་སྐྱེས་ནས་མྱོང་ངེས་ཀྱི་ལས་དེ་ལ་སྐྱེས་ནས་མྱོང་འགྱུར་གྱི་ལས་རེད། དཔེར་ན་འགས་ཀྱི། ཐེག་པ་འོག་མ་ཐམས་ཅད་ཀྱི་ནང་ནས་ཕ་རོལ་ཏུ་ཕྱིན་པའི་ཐེག་པ་གི་ནང་ལོགས་ནས་མཚམས་མེད་ཀྱི་ལས་དེ་དེ་ནི་དེ་སྐྱེས་ནས་མྱོང་འགྱུར་གྱི་ལས་ཡིན་གསུང་གི་ཡོད་རེད་བ། སྐྱེས་ནས་མྱོང་འགྱུར་གྱི་ལས་ཡིན་གསུང་གི་ཡོད་རེད། དེ་ཡིན་དུས་དེ་ལ་ད། མཚམས་མེད་ཀྱི་ལས་བསགས་པའི་གང་ཟག་ཅིག་ཡིན་པ་ཡིན་ན་ཚེ་འདི་འཕོས་ཚར་དུས་དེ་ལ་ད་ངེས་པར་གྱི་འདི་དམྱལ་བ་མནར་མེད་ལ་སྐྱེ་གི་རེད་ཟེར་རེད་ད། སྐྱེ་ངེས་རེད་ཟེར་རེད། སྐྱེ་བ་རྗེས་མ་གི་ད་ནི་མྱོང་ངེས་ཀྱི་ལས་རེད་ཟེར་བཤད་གི་ཡོད། དེ་ནང་བཞིན་ཅན་གྱི་གསང་སྔགས་ཀྱི་རྩ་ལྟུང་འདི་སྐྱེས་ནས་མྱོང་འགྱུར་གྱི་ལས་ཡིན་གསུངས་ནས་དེ་བཤད་གི་ཡོད་རེད། ད་དེ་ཚོ་དེ་ངས་འོག་ནས་ད་རུང་ཟེར་ན་དོན་ཡོང་གི་རེད། ཚུལ་ཁྲིམས་ཚུལ་བཞིན་བསྲུང་བའི་ཕན་ཡོན་ནི་གང་ཟག་རབ་ཀྱི་ཚེ་འདི་དང་འབྲིང་གི་སྐྱེ་བ་བདུན་ཚུན་ཆད་དང་ཐ་མའི་སྐྱེ་བ་16་ཚུན་ཆད་ལ་མཆོག་འགྲུབ་སྟེ་ཟེར་རེད། ད་གསང་སྔགས་ཀྱི་རྩ་ལྟུང་དེ་མ་བཟུང་བསྡད་ན། དེ་ནས་སྦྱིན་བདག་ཐམས་ཅད་བཤགས་སྦྱང་ཚུལ་བཞིན་ཟེར་དེ་འདྲ་ཟེར་བསྡད་ཀྱི་ཡིན་ན། དེ་ནས་རབ་ཀྱི་ཚེ་འདི་གི་སྟེང་གི་མཆོག་གི་དངོས་གྲུབ་ཐོབ་ཀྱི་ཡོད་རེད། འབྲིང་གི་སྐྱེ་བ་བདུན་ཚུན་ཆད་ལ་མཆོག་གི་དངོས་གྲུབ་ཐོབ་ཀྱི་ཡོད་རེད། ཇི་ལྟར་ཐ་ན་ཡང་ན་དེ་ནས་གསང་སྔགས་ཀྱི་དམ་ཚིག་མ་ཉམས་པའི་གང་ཟག་ཅིག་ཡིན་ན་སྐྱེ་བ་16་གི་ཚུན་ལ་མཆོག་གི་དངོས་གྲུབ་ད་ས་དང་པོ་ལྟ་བུ་གི་དོན་རོགས་ཟེར་ན་ཐོབ་ཀྱི་རེད་ཟེར། སྡོམ་འབྱུང་ལས། ཇི་ལྟར་ཉེ་བར་བསྟན་པ་བཞིན། སུ་ནི་དམ་ཚིག་སྤྱོད་པར་གསུངས། སྣོད་དུ་ཟད་པའི་རྒྱུན་ལས་ནི། འཁོར་ལོ་ལ་སོགས་དགོས་རྣམས་ཀྱི། ཡང་དག་མན་ངག་ཕུན་སུམ་ཅི་ཟེར། ཇི་ལྟར་ཉེ་བར་བསྟན་པ་བཞིན་ཟེར། ད་དབང་གི་སྐབས་སུ་ཇི་ལྟར་དུ་རོགས་ཟེར་ན་ད་ཉེ་བར་བསྟན་པ་དེ་བཞིན་དུ། དམ་ཚིག་དེ་ཚོ་ཐམས་ཅད་ལ་ཚུལ་བཞིན་དུ་སྤྱོད་པར་ཟད་པ་ཡིན་ནོ་ཟེར། སྣོད་དུ་ཟད་པའི་རྒྱུན་ལས་ནི་ཟེར་ཏེ་ད་སྣོད་རུང་དུ་ཟད་ཀྱི་རེད། ད་གསང་སྔགས་ཀྱི་རྒྱུད་སྣོད་རུང་དུ་ཟད་ཀྱི་རེད་བ། དེ་ལྟ་བུ་གི་རྒྱུན་བར་མ་ཆད་པ་དུ་རོགས་ཟེར་ན་སོང་བ་ཡིན་ན་ཟེར། འཁོར་ལོ་ལ་སོགས་སྒོམ་རིམ་གྱི། ཡང་དག་མན་ངག་ཕུན་ཚོགས་ཀྱིས། འགྲུབ་པར་འགྱུར་རོ་གཞན་དུ་མིན། ཞེས་དང་ཟེར། ད་དེ་ནས་ད་བསྐྱེད་རིམ་དང་སྒོམ་རིམ་ལ་སོགས་པ་གི་དེ་ནས་གསང་སྔགས་ཀྱི་དཀྱིལ་འཁོར་འཁོར་ལོའི་ད་ཉམས་རིམ་ཡོད་རེད། ཉམས་ལེན་སྒོམ་རིམ་ཡོད་རེད་བ། དེ་ཚོ་ཕུན་སུམ་ཚོགས་པ་ལ་བརྟེན་ཏེ་ནི་ད་འགྲུབ་ཀྱི་རེད་མ་གཏོགས་དེ་ལས་གཞན་དུ་ད་གསང་སྔགས་ཀྱི་དམ་ཚིག་ལ་སོགས་པ་དེ་ཚོ་ཐམས་ཅད་དེ་རྣམ་པར་དག་པ་མ་ཡིན་ན་མཆོག་གི་དངོས་གྲུབ་འགྲུབ་པར་འགྱུར་གྱི་མ་རེད་ཟེར། ཞེས་དང་གསང་བ་མཛོད་ལས། གལ་ཏེ་དམ་ཚིག་སྡོམ་ལ་ནི། ཚེ་འདི་ལས་དབང་གིས་མ་འགྲུབ། སྐྱེ་བ་གཞན་དུ་དངོས་གྲུབ་ཐོབ། ཅེས་དང་། ད་གལ་ཏེ་དེ་ནི་དམ་ཚིག་དང་སྡོམ་པ་ལ་རྣམ་པར་དག་པ་ལ་གནས་བསྡད་པ་ཡིན་ན་དེ་འདྲའི་གང་ཟག་དེ་གི་ཚེ་འདི་གི་སྟེང་གི་དེ་ནི་ལས་དབང་གི་སྒོ་ནས་དེ་ནི་ད་འདི་མ་འགྲུབ་པ་ཡིན་ན་ཟེར། ད་ལས་དབང་སྒོ་ནས་མ་འགྲུབ་ཟེར་ན་ད་གཙོ་བོ་དེ་ནི་རང་རང་སོ་སོ་ཚེ་འདི་གི་སྟེང་གི་གསང་སྔགས་ཀྱི་སྡོམ་པ་དང་དམ་ཚིག་ལ་གནས་བསྡད་ན་དམ་ཚིག་མ་ཉམས་པ་ཡིན་ན་ཚེ་འདི་གི་སྟེང་གི་དེ་ནི་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་སྒོམ་དགོས་ཀྱི་ཡོད་རེད་མ་གཏོགས་ཇི་ལྟར་དམ་ཚིག་མ་ཉམས་པ་རྐྱང་བ་གཅིག་གི་ཐོག་ཟེར་ན་འགྲུབ་ཀྱི་ཡོད་མ་རེད་བ། མཆོག་དངོས་གྲུབ་འགྲུབ་ཀྱི་ཡོད་མ་རེད། མི་འགྲུབ་འོང་དུས་དེ་ལ་ད་ཚེ་འདི་གི་སྟེང་གི་རང་ཉིད་ལ་ད་འདི་རིང་འདི་རིང་ཁྱེད་མགོ་དེ་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་གི་ཉམས་ལེན་དེ་ཁྱེད་མ་རེད། དེ་ནས་ཚེ་འདི་གི་སྟེང་གི་མཆོག་གི་དངོས་གྲུབ་མ་འགྲུབ་པ་ཡིན་ན་སྐྱེ་བ་གཞན་དུ་དངོས་གྲུབ་ཐོབ་ཀྱི་རེད་ཟེར། འདི་གི་སྐྱེ་བ་རྗེས་མ་གི་ནང་ལོགས་ལ་ད་ངེས་པར་ཅན་དུ་དེ་ནས་མཆོག་གི་དངོས་གྲུབ་ཐོབ་ཀྱི་རེད་ཟེར། ད་བར་དོ་ལྟ་བུ་བཏང་ན་ཡང་ན་སྐྱེ་བ་རྗེས་མ་ལྟ་བུ་གི་སྟེང་ལ་དུ་རུང་ཟེར་ན་མཆོག་གི་དངོས་གྲུབ་འགྲུབ་ཀྱི་རེད་ཟེར། ཡང་དེ་ནས་ད་གཞུང་དེ་གི་ནང་ལོགས་ནས་རེད། དབང་བསྐུར་ཡང་དག་རྗེས་ལྡན་ན། སྐྱེ་དང་སྐྱེ་བ་དབང་བསྐུར་འགྱུར། དེས་སྐྱེ་བ་བདུན་ལ་ནི། མ་བསྒོམས་པ་ཡང་དངོས་གྲུབ་ཐོབ། ད་འདི་གི་ལུང་དེ་ཚོ་ཐམས་ཅད་དེ་ཁ་སང་གི་གོང་དུ་དུ་རུང་ཟེར་ན་དྲངས་ཚར་རེད། ད་གསང་སྔགས་ཀྱི་ཁྱད་ཆོས་བཤད་པའི་གནས་སྐབས་སུ་ལུང་དེ་ཚོ་ཇི་ལྟ་བ་བཞིན་དུ་དྲངས་ཏེ་ཡང་ཅིག་འགྲེལ་བ་ཅིག་བརྒྱབ་སོང་། ཚེ་འདི་གི་སྟེང་དུ་དབང་བསྐུར་ཡང་དག་པ་རྗེས་ལྡན་ན་གསང་སྔགས་ཀྱི་དམ་ཚིག་དེ་ཚོ་ཐམས་ཅད་དང་རྒྱུད་ལ་ལྡན་པ་ཟེར་བཞག་པ་ཡིན་ན་དེ་ནས་སྐྱེ་བ་ནས་སྐྱེ་བ་ལ་ད་ཁོ་རང་གི་དབང་བསྐུར་བ་དང་གསང་སྔགས་ཉམས་སུ་ལེན་པ་ལ་སོགས་པ་དེ་ཚོ་དེ་ཡོང་གི་རེད་ཟེར། ཡོང་དེ་ནས་དེ་ནས་སྐྱེ་བ་བདུན་ཚུན་ཆོད་ཀྱི་སྟེང་ན་དེ་ནས་མ་བསྒོམས་པ་ཡང་དངོས་གྲུབ་འགྲུབ་ཀྱི་རེད་ཟེར། དེ་ནས་ད་འདི་དེ་ནས་སྐྱེ་བ་བདུན་ཟེར་གྱི་དེ་བླ་མེད་ཀྱི་གཞུང་ཕལ་ཆེར་གྱི་ནང་ནས་ཡོང་གི་ཡོད་རེད་ཟེར། དེའི་ནང་ནས་དེ་ནས་དུས་འཁོར་གྱི་ནང་ལོགས་ལ་སྐྱེ་བ་བདུན་ཕན་ཆོད་གསུངས་ཡོད་མ་རེད་ཟེར། ད་དེ་མ་ཡིན་པ་འདི་ནི་ད་དམ་ཚིག་ལྔ་པ་འདུག་བ། ད་དམ་ཚིག་ལྔ་པ་འདི་དེ་འདི་རེད། དེ་ཀྱེ་རྡོ་རྗེ་གི་འགྲེལ་བ། སློབ་དཔོན་མཚོ་སྐྱེས་ཀྱིས་མཛད་བཞག་པ་གི་དེ་ནི་ཀྱེ་རྡོ་རྗེ་གི་འགྲེལ་བ་དེ་རེད། ད་དེ་གི་ནང་ལོགས་ལ་གལ་ཏེ་ལྟུང་བ་མེད་གྱུར་ན། སྐྱེ་བ་16་དག་ན་འགྲུབ་གསུངས་ནས་སྐྱེ་བ་16་གི་ཚུན་ཆོད་ལ་དུ་རུང་ཟེར་ན་འགྲུབ་རྒྱུ་ཞིག་གསུང་གི་ཡོད་རེད། འདི་ད་བླ་མེད་ཀྱི་རྒྱུད་གཞན་དག་གི་ནང་ལ་དུ་རུང་ཟེར་ན་བཤད་གི་ཡོད་རེད་མ་གཏོགས་དུས་འཁོར་གྱི་དབང་དུ་བྱས་པ་ཡིན་ན་སྐྱེ་བ་བདུན་ཕན་ཆད་དུ་འགྲོ་གི་མ་རེད་ཟེར་ནས་བཤད་ཡོད་རེད་ཟེར། དེ་ཡིན་དུས་འདི་བཤད་སྟངས་མི་འདྲ་བ་དེ་ས་རྒྱུད་སོ་སོ་གི་བཤད་སྟངས་མི་འདྲ་བ་དེ་འདྲ་ཅིག་ཡོང་གི་འདུག་དེ་ཡིན་དུས་ད། དེ་ནས་འདི་གསུངས་ཡོད་རེད་བ། ད་ཚེ་འདི་གི་སྟེང་གི་དེ་ནས་དབང་ཐོབ་དམ་ཚིག་དང་ལྡན་པ་ཟེར་ཚར་དུས། གལ་སྲིད་ཉམས་སུ་མ་བླངས་ན་ཡང་སྐྱེ་བ་16་གི་དུ་རུང་ཟེར་ནས་སངས་རྒྱས་འགྲོ་ཟེར་དེ་འདྲ་ཞིག་བཤད་ཡོད་རེད་བ། ད་སྐྱེ་བ་16་གི་སངས་རྒྱས་འགྲོ་ཟེར་དུས། དེ་ནས་ད་ཉམས་སུ་མ་བླངས་ན་ག་རུ་སངས་རྒྱས་འགྲོ་རྫོགས་རྒྱུ་མ་རེད། ཚེ་འདི་གི་སྟེང་གི་ཉམས་སུ་མ་བླངས་ན་ཟེར་གི་ཡོད་རེད། ད་ཚེ་འདི་གི་སྟེང་གི་དབང་ཐོབ་དམ་ཚིག་དང་ལྡན་པ་ཟེར་དེ་ནས་ད་ཉམས་སུ་མ་བླངས། ཚེ་འདི་གི་སྟེང་གི་དེ་ནས་རང་ཉིད་ཉམས་སུ་ལེན་རྒྱུ་མ་རེད། དེ་ནི་འདས་སོང་བ་ཡིན་ན་དེ་ནས་སྐྱེ་བ་16་ཚུན་ཆོད་ཀྱི་སྟེང་ན་ད་ངེས་པར་ཅན་དུ་ཁོ་རང་གི་ལམ་འགྲོ་འགྲོ་གི་རེད་ཟེར་རེད་ད། སྐྱེ་བ་རྗེས་མ་དེ་ཚོ་ལ་ཉམས་སུ་ལེན་དགོས་ཡོད་རེད་མ་གཏོགས་ཡང་རྩ་བ་རང་ནས་ཉམས་སུ་མ་བླངས་དེ་ནི་ད་ཉི་མ་གཅིག་ལ་དེ་ནི་འབབ་བཞིན་ནི་འདྲ་ཟེར་ན་དེ་ནི་མཆོག་དངོས་གྲུབ་གཞན་རྒྱུ་ཡོད་མ་རེད་བ། ད་གང་ལྟར་དུ་རོགས་ཚོ་ནི་ལམ་འགྲོ་དགོས་ཀྱི་ཡོད་རེད། ད་རིམ་གཉིས་ལ་བརྟེན་ནས་ལམ་འགྲོ་དགོས་ཀྱི་ཡོད་རེད། ཡོད་རེད་དེ་ཡིན་ན་ཡང་ཚེ་འདི་གི་སྟེང་གི་ད་རང་ཉིད་དེ་ནི་གསང་སྔགས་ཀྱི་དམ་ཚིག་དང་ལྡན་པའི་གང་ཟག་ཡིན་ཚར་ནས་བཟུང་སྟེ། ད་དེ་ནི་ཚེ་འདི་གི་སྟེང་གི་ད་དངོས་གྲུབ་འགྲུབ་གི་མ་རེད་དེ་སྐྱེ་བ་16་ཚུན་ཆོད་ལ་ངེས་པར་ཅན་དུ་དེ་ནི་དངོས་གྲུབ་འགྲུབ་འགྲོ་གི་རེད་ཟེར། དེ་བཤད་གི་རེད། ད་དེ་ནི་ཡག་གི་རེད། ཡག་ན་ཟེར་ཙམ་འགྲོ་དྲན།